རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་པ་སངས་དབྱངས་སྐྱིད་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་ནས་བོད་ཕྱི་ནང་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། ཐེངས་འདིའི་ལས་རིམ་གྱི་ནང་། རྒྱ་ནག་གི་ལོ་70་རྒྱལ་སྟོན་དུས་ཆེན་དང་དམར་པོའི་སྲིད་དབང་འོག་གི་ལོ་70་ཐམ་པའི་རིང་། མི་མང་ལ་དཀའ་སྡུག་ཇི་འདྲ་ཞིག་མྱོང་ཡོད་མེད་དང་། དེ་བཞིན་ཆབ་སྲིད་ཀྱི་ལས་འགུལ་གྱི་འོག་ཏུ་མི་མང་གི་དཀའ་ངལ་དེ་ཚོའི་གནད་དོན་དང་། དེ་བཞིན་བོད་ལ་མཚོན་ན་བཙན་འཛུལ་དང་དྲག་གནོན་གྱི་དུས་ཚོད་ཞིག་མཚོན་གྱི་ཡོད་པ་དང་། དེ་བཞིན་རྒྱ་ནག་གཞུང་ནས་འགྲོ་བ་མིའི་ཐོབ་ཐང་གི་རྒྱབ་ཤ་དཀར་པོའི་དེབ་ཟེར་བ་ཞིག་བཏོན་ཏེ། ལོ་70་ཐམ་པའི་རིང་ལ་རྒྱ་ནག་གི་མི་མང་ཚོ་ལ་བདེ་སྐྱིད་ཀྱི་འཚོ་བ་ཐོབ་ཡོད་ཅེས་བརྗོད་ཡོད་པ་སོགས་ཀྱི་གནད་དོན་ཐོག་ལ་བགྲོ་གླེང་ཞུ་བ་ཡིན། དེ་རིང་གི་ང་ཚོའི་སྐུ་མགྲོན་གྱི་ནང་། བོད་དང་རྒྱ་ནག་གི་གནད་དོན་ཐད་ལ་དབྱེ་ཞིབ་པ་ཀུན་དགའ་བཀྲ་ཤིས་ལགས་ཨ་རིའི་གྲོང་ཁྱེར་ནིའུ་ཡོག་ནས་མཉམ་ཞུགས་གནང་རྒྱུ་དང་། དེ་བཞིན་ཡང་སི་པེན་ནས་རྩོམ་པ་པོ་དང་ཉམས་ཞིབ་པ་སངས་རྒྱས་སྐྱབས་ལགས་གཉིས་གདན་འདྲེན་ཞུས་ཡོད། རྣམ་པ་གཉིས་ཀ་དེ་རིང་ང་ཚོའི་ལས་རིམ་ནང་ལ་ཡར་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། ད་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྤྱི་ཟླ་10་པའི་ཚེས་པ་1་དེ་ད་རྒྱ་ནག་གི་རྒྱལ་སྟོན་དུས་ཆེན་ཡིན་ཙང་། རྒྱ་ནག་ནས་ད་དྲག་པོའི་དམག་གི་སྟོབས་ཤུགས་ཤུགས་ཆེ་ངོམ་པའི་རྣམ་པ་ཞིག་གི་ཐོག་ནས་སྲུང་བརྩི་ཞུས་སོང་། བྱས་ཙང་། གནས་ཚུལ་འདི་ད་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་སྲིད་དབང་ལ་ཕེབས་པའི་རྗེས་སུ་རྒྱལ་སྟོན་གྱི་དུས་ཆེན་ཆེ་ཤོས་ཅིག་ཆགས་ཀྱི་ཡོད་ཙང་། སྲིད་འཛིན་ཞི་ཅིན་ཕིང་ནས་ད་རིང་གི་རྒྱལ་སྟོན་དུས་ཆེན་འདི་དམག་གི་སྟོབས་ཤུགས་འདི་ག་ཚོད་ཤུགས་ཆེན་པོ་ངོམ་པ་སོགས་ཀྱི་རྣམ་པའི་ཐོག་ནས་སྲུང་བརྩི་ཞུ་དགོས་ཡ་འདི་དམིགས་ཡུལ་གཙོ་བོ་ག་རེ་ཅིག་ལ་འཛིན་ཤག་སྒོམ་གནང་གི་ཡོད་ན། དང་པོ་ཀུན་དགའ་བཀྲ་ཤིས་ལགས་གསུང་རོགས་གནང་། ལགས་རེད། ད་སྤྱིར་བཏང་ད་རེས་10་པའི་ཚེས་པ་1་གི་དུས་ཆེན་དེའི་སྐབས་ལ་ཡ་ཁོང་ཚོས་འདི་གའི་གནམ་བདེ་སྒོ་མོའི་ཐང་ཆེན་ལ་ཡ་མཛད་སྒོ་དེ་བྱས་ནས། ཨ་ནི་འདི་ལ་ཡ་ད་ཅིག་རྒྱལ་སྤྱིའི་ཁྱོན་ནས་དབྱེ་ཞིབ་བྱེད་མཁན་གྱིས་བལྟས་ཡོང་པའི་སྐབས་ལ་ཡ་ཞི་ཅིན་ཕིང་གི་གཏམ་བཤད་འདི་སྐར་མ་10་བས་བྱས་ཡོད་མ་རེད། དཔེར་ན་སྐར་མ་8་ཙམ་ཞིག་རེད། ད་ད་རེས་འདིའི་ནང་ལ་ཡ་གཙོ་བོ་ག་རེ་བྱས་ཡོད་རེད་ཟེར་ན། དང་པོ་འདི་དམག་ཤུགས་ངོམ་ཡག་གི་འགྲེམས་སྟོན་གཅིག་བྱས། འདི་ནང་ལ་ཡ་ཕལ་ཆེར་ད་དུ་གསར་འགྱུར་ནས་འགྲེལ་བཤད་བྱས་པ་ཡིན་ན་དམག་མི་ཁྲི་གཅིག་དང་ཕྱེད་ཀ་ཙམ་ཞིག་ཁྲི་གཅིག་དང་སྟོང་ཕྲག་ལྔ་ཙམ་ཅིག་བཟོས་རྗེས། ཨ་ནི་སྟོབས་ཤུགས་འདྲ་མི་འདྲ་ངོམ་ཡག་དང་། ཨ་ནི་འདིའི་ནང་ལོགས་ལ་ཡ་སྔར་ཕྱི་ལོགས་ལ་མ་ཐོན་པའི་མཚོན་ཆ་འདྲ་མི་འདྲ་འགྲེམས་སྟོན་བྱེད་ཡག་ཨ་ནི་ད་ག་ནང་བདག་གིས་ད་ས་གནས་ཁག་དང་ཞིང་ཆེན་ཁག་ཚང་མ་ནས་སྐུལ་སློང་བྱས་རྗེས། ཨ་ནི་མི་འབུམ་གཅིག་ལྷག་ཅིག་མི་མང་གི་ཁྲོམ་སྐོར་བྱེད་ཡག་ད་འདི་གས་འདི་སྡོམ་བརྒྱབ་བྱས་ཕར་འགྲེལ་བཤད་རེ་ཞུས་པ་ཡིན་ན། ཞི་ཅིན་ཕིང་གིས་གཙོ་བོ་འདི་འདི་ནང་ལ་ཡང་བསྟན་ཡག་འདི་ད་ད་ལྟའི་དུས་སྐབས་གསར་པའི་ཨ་ནི་སྐབས་ཀྱི་ཀྲུང་གོ་འདི་འཛམ་བུ་གླིང་སུ་གཅིག་ལ་ཡང་མགོ་སྒུར་དགོས་ཡག་མེད་ཟེར་ཡག་ད་གང་ལྟར་འཛམ་བུ་གླིང་ཐོག་ལ་ཡང་དམག་ཤུགས་ངོམ་ཡག་དང་། ཨ་ནི་རྒྱ་ནག་ནང་ལོགས་ལ་ཡང་རྒྱ་ནག་གཞུང་ལ་ཡང་མ་འདོད་པའི་གནས་ཚུལ་བཤད་མཁན་དང་མ་འདོད་པའི་རྣམ་འགྱུར་བསྟན་མཁན་སྔ་ཕྱི་ཡོད་པ་དང་། ལྷག་པར་དུ་ད་ལྟ་དཀའ་ངལ་འཕྲད་བཞིན་པའི་ཡིན་པ་ཡིན་ནའི་ལས། ད་གང་ལྟར་ཞེ་དྲག་བྱས་པ་ཡིན་ན་ཨ་ནི་དམག་ཤུགས་འོག་ནས་ཐར་ས་མེད་ཟེར་ཡག་གི་ད་རྣམ་འགྱུར་འདི་འདྲས་ཅིག་བསྟན་པ་འདི་ད་སྤྱིར་བཏང་སྲིད་དོན་པའི་དབྱེ་ཞིབ་མང་ཆེ་གིས་ངོས་འཛིན་འདི་བྱེད་ཀྱི་ཡོད་རེད། ལགས་སོ། སངས་རྒྱས་སྐྱབས་ལགས། ད་ཁ་ཅིག་ཟེར་བ་ཡིན་ན་སྲིད་འཛིན་ཞི་ཅིན་ཕིང་གིས་འདི་འདྲས་ཀྱི་སྟོབས་ཤུགས་ངོམ་དགོས་ཡ་འདི་རྒྱལ་ནང་མི་མང་བློ་བདེ་ཡོང་ཡ་དང་། དམར་ཤོག་གཞུང་འཛིན་གྱི་སྲིད་དབང་ལ་ཡ་ཡིད་ཆེས་བྱེད་ཡག་ཆེད་དུ་རེད། སངས་རྒྱས་སྐྱབས་ལགས་ཡང་དབྱེ་ཞིབ་གནང་པའི་ཐོག་ནས་ངོས་འཛིན་ག་རེ་བྱུང་གནང་སོང་། རེད་ལ། ད་ཁོང་ནས་ཞུས་པ་ནང་བཞིན་ད་གི་དེ་དམག་གི་སྟོབས་ཤུགས་ངོམ་ཡ་འདི་ལ་དམིགས་ཡུལ་མང་པོ་ཅིག་ཡོད་པའི་སྒོ་ནས་རེད། གཅིག་ད་ཅིག་ཕྱི་རྒྱལ་ལ་སྟོབས་ཤུགས་ངོམ་ཡ། ཁོ་རང་གི་དམག་གི་སྟོབས་ཤུགས་ངོམ་ཡ་དེ་རེད། ད་ཕྱོགས་གཅིག་ནས་རྒྱལ་ནང་གི་རྒྱ་ནག་མི་མང་ལ་ཨ་ནི་ད་དམར་ཤོག་གཞུང་གི་ལོ་70་ནང་ལོགས་ལ་ལོ་70་ལ་དབང་སྒྱུར་བྱས་ནས་ཨ་ནི་གྲུབ་འབྲས་ཐོན་ཡ་དེ་ངོམ་ཡ་དེ་གཅིག་རེད། ད་ཁོ་རང་ཚོ་ཅིག་ད་ལོ་70་ནང་ལོགས་ལ་ང་ཚོ་ཡར་རྒྱས་འདི་འདྲ་ཅིག་སོང་ཡོད་ཟེར་ཡ་གི་དེ་འདྲ་གི་གྲུབ་འབྲས་ངོམ་ཡ་ཅིག་རེད། གཉིས་པ་ལ་ཁ་ནས་ད་དམར་ཤོག་གཞུང་དེ་མཁྲེགས་པོ་ཡིན་ཡ་དང་དཀའ་ངལ་མེད་ཡ་དང་སྟོབས་ཤུགས་ཡོད་ཡ་དེ་མི་མང་ལ་ཡང་ཅིག་ངོམ་ནས་ད་ཅིག་ངོ་ལོག་བྱེད་ཡ་དང་། ཨ་ནི་ཅིག་དམར་ཤོག་གཞུང་མེད་ན་འགྲིག་གི་མེད་ཡ་འདྲ་བོ་ཅིག་དེ་འདྲ་གི་དེ་རྣམ་འགྱུར་སྟོན་ཡ་དེ་རེད། གསུམ་པ་དེ་ད་འདི་འདྲ་གི་རྣམ་འགྱུར་འདི་འདྲ་མང་པོ་ཅིག་བསྟན་དགོས་ཡ་དང་། འདི་འདྲ་གི་ག་རེ་ཟེར་དགོས་ནི་རེད། ད་བར་དུ་བྱུང་མ་མྱོང་ཡ་གི་འདི་འདྲ་གི་ཅིག་མཛད་སྒོ་ཆེན་པོ་ཅིག་ཚོགས་དགོས་ཡ་གི་རྒྱབ་ལྗོངས་ཡང་ན་རྒྱབ་ལོགས་ཀྱི་ཤུགས་རྐྱེན་འདྲ་བོ་ག་རེ་རེད་ཟེར་ན། ད་ད་ལྟ་རྒྱ་ནག་གི་དམར་ཤོག་གཞུང་ལ་ཞི་ཅིན་ཕིང་གཙོས་བྱས་རྒྱ་ནག་གི་དམར་ཤོག་གཞུང་འདི་ལ་ཕྱི་དང་ནང་གཉིས་ཆ་ནས་ཨ་ནི་དཀའ་ངལ་ཆེན་པོ་ཅིག་བྱུང་གི་ཡོད་ཡ་གི་ཉེན་ཁ་ཆེན་པོ་ཅིག་ཡོད་ཡ་གི་ག་རེ་ཟེར་དགོས་ནི་རེད། ཅིག་ཚོད་དཔག་དང་ཨ་ནི་དེ་འདྲ་གི་གནོན་ཤུགས་ཆེན་པོ་ཅིག་ཡོང་གི་ཡོད་ཡ། དེ་གསལ་བོ་བསྟན་གི་ཡོད་རེད། དེ་འདི་སྒང་ལ་ད་འདི་འདྲ་གི་དམག་གི་སྟོབས་ཤུགས་དང་འདི་འདྲ་མཛད་སྒོ་བེད་སྤྱོད་བྱས་ནས་ཨ་ནི་དཀའ་ངལ་མེད་ཡ། ཅིག་རྒྱལ་ཁབ་ལ་སྟོབས་ཤུགས་ཡོད་ཡ་དེ་བསྟན་གི་ཡོད་རེད་བསམ་གི་འདུག་ལགས། ལགས་སོ། སྐུ་ངོ་བཀྲ་ཤིས་ལགས། སྐུ་ངོ་ལགས། ད་ད་ལྟ་གོང་ལ་གསུངས་སོང་བ། སྲིད་འཛིན་ཞི་ཅིན་ཕིང་གིས་ད་རིང་གི་རྒྱལ་དོན་གྱི་གཏམ་བཤད་དེ་ཚོ་སྐར་མ་8་ཙམ་ཅིག་གནང་སོང་གསུངས་སོང་། སྐུ་ངོ་ལགས་ཀྱིས་དབྱེ་ཞིབ་གནང་པའི་སྐབས་སུ་སྲིད་འཛིན་ཞི་ཅིན་ཕིང་གི་སྐར་མ་8་ཀྱི་གཏམ་བཤད་དེ་ཚོའི་ནང་ལ་ཡང་གསར་པ་དང་ད་མ་འོངས་པར་ཡང་རྒྱ་ནག་དེ་ཁ་ཕྱོགས་འདི་འདྲས་ཅིག་འགྲོ་ས་རེད་བསམ་ཡག་གི་གཟིགས་ཚུལ་འདི་འདྲས་ག་རེ་ག་རེ་བྱུང་གནང་སོང་། ད་གཏམ་བཤད་ཀྱི་ནང་དོན་དེ་སྐར་མ་8་ཅིག་དང་ཡིག་འབྲུ་བྱས་པ་ཡིན་ན་དཔེར་ན་2000་ལྷག་ཙམ་ཡོད་རེད། དེའི་ནང་ལ་ཡང་ཕར་བལྟས་པ་ཡིན་ན་སྤྱིར་བཏང་གི་གནས་ཚུལ་གསར་པ་ཟེར་མཁན་ཡོད་མ་རེད། ད་ཡིན་ནའི་ལས་གསལ་པོ་ཅིག་མཐོང་ཐུབ་པ་ཅིག་ག་རེ་ཡོད་རེད་ཟེར་ན། ཁོང་ཚོའི་གཏམ་བཤད་བྱེད་སྟངས་དང་ལྷག་པར་དུ་ད་ལྟ་གོང་དུ་ཞུས་པའི་ཅིག་དམག་དོན་གྱི་འགྲེམས་སྟོན་བྱེད་སྟངས་དང་མང་ཚོགས་ཀྱི་འགྲེམས་སྟོན་བྱེད་སྟངས་དེ་ཚོ་འགོ་བཙུགས་སྟངས་དེ་བ་ལ་ཡང་བལྟས་པ་ཡིན་ན། ད་ལྟ་སངས་རྒྱས་ལགས་གསུངས་ནང་ལྟར་ཞི་ཅིན་ཕིང་ལ་ཡང་ད་ལྟའི་དུས་ཚོད་འདི་ལ་ཡང་རྒྱ་ནག་ནང་ལོགས་རེད། ཕྱི་ནང་གཉིས་ཀྱི་དཀའ་ངལ་ཆེན་པོ་ཡོད་པ་འདི་གསལ་པོ་མཐོང་ཐུབ་ཀྱི་རེད། འདི་རྒྱུ་མཚན་ག་རེ་རེད་ཅེས་ཞུས་པ་ཡིན་ན། དཔེར་ན་འདིའི་ནང་ལོགས་ལ་ཡང་ཞི་ཅིན་ཕིང་གིས་འདི་འདྲས་ཀྱི་གཏམ་བཤད་བྱེད་དགོས་པ་དེ་ད་ག་རེ་ལབ་ཀྱི་ཡོད་རེད་ཟེར་ན། སྔོན་མ་མའོ་ཙེ་ཏུང་སྐབས་ལ་ཡང་ཨ་ནི་རྒྱ་ནག་འདི་གཞི་ནས་ཚུར་བྱུང་བ་རེད། ཀྲུང་གོ་གསར་པ། ད་ད་ལྟའི་དུས་སྐབས་ལ་ཡང་ང་ཚོ་ག་རེ་ཟེར་ན་འཛམ་བུ་གླིང་སུ་གཅིག་ལ་ཡང་ཉམས་མ་དགོས་པ། ད་རྒྱ་ནག་སྟོབས་ཆེན་པོ་ཆགས་ཡོད་ཟེར་ཡ་འདིའི་ཐོག་ནས་ད་མི་མང་ལ་ཡང་བརྡ་དེ་ག་རེ་སྤྲད་ཡོད་རེད་ཟེར་ན། དཀའ་ངལ་ཆེན་པོ་ཡོད་རེད། དེ་ལས་སྔོན་མ་ད་མའོ་གི་སྐབས་ལ་ཡང་བཟོས་བཞག་པའི་རྒྱ་ནག་འདི་ངས་ད་ལྟ་ཡིན་ན་ཡང་རྦད་དེ་ཡར་རྒྱས་བཏང་ཡོད་མི་ཤེས། གཞན་དག་ལ་ཡང་ཆུ་གློད་མེད། འདི་བྱུང་ཡག་གཙོ་བོ་དེ་ག་རེ་ཟེར་ན་གུང་ཁྲན་ཏང་བཀའ་དྲིན་ཡིན། དཔེར་ན་ཁ་སང་ད་ལྟ་10་པའི་ཚེས་པ་1་ལ་ཡང་གནམ་བདེ་སྒོ་མོའི་ཐང་ཆེན་ལ་ཡང་འགོ་བཙུགས་པའི་དང་པོ་དེ་ལ་ག་རེ་བྱས་ཡོད་རེད་ཟེར་ན། དཔེར་ན་གནམ་གྲུ་གསུམ་ཕྱིན་རྗེས་དང་པོ་དེ་ལ་ཡང་ཏང་གི་དར་ཆ་དེ་བཞག་ཡོད་རེད། གཉིས་པ་དེ་ལ་ཡང་རྒྱལ་ཁབ་དར་ཆ་དེ་བཞག་ཡོད་རེད། གསུམ་པ་དེ་ལ་ཡང་དམག་གི་དར་ཆ་བཞག་ཡོད་རེད། དེ་གས་དེ་ལ་ཞི་ཅིན་ཕིང་གིས་གུས་འདུད་ཞུས་པའི་ཐོག་ནས་འདི་འགོ་བཙུགས་ཡོད་དུས། ད་གུང་ཁྲན་ཏང་མེད་པ་ཡིན་ན་ཀྲུང་གོ་གསར་པ་མེད་པ། ཀྲུང་གོ་གསར་པ་མེད་པ་ཡིན་ན་ད་ལྟའི་དུས་སྐབས་གསར་པའི་ཀྲུང་གོ་མེད་ཟེར་ཡག་འདི་འདྲས་ཀྱི་ད་གཏམ་བཤད་འདི་ནང་ལ་ཡང་གོ་དོན་འདི་ཡོད་རེད། འདི་འདྲས་ཡིན་དུས་གཏམ་བཤད་འདི་གས་འདི་སྙིང་པོ་རུ་ཅིག་ཚུར་བསྡུས་བྱས་བལྟས་ཡོང་པའི་སྐབས་ལ་ཡང་ཞི་ཅིན་ཕིང་ལ་ཡང་རྒྱ་ནག་ནང་ལོགས་ནས་ད་ལྟ་ཁོ་རང་གི་བསམ་བློའི་ནང་ལ་ག་རེ་བཤད་ནས་བཤད་ས་འདི་མེད་བསྡད་པའི་དཀའ་ངལ་ཆེན་པོ་ཡོད་པ་འདི་གསལ་པོ་ཡོད་རེད། ཁ་སང་གཏམ་བཤད་འདི་གས་ཀྱི་དོན་དག་ཕར་བསྡུས་པ་ཡིན་ན་རྒྱ་ནག་མི་མང་སུ་གཅིག་འདི་ལ་ཡང་སྐྱོན་བརྗོད་བྱེད་ཤེས་ཡ་མེད་བསྡད་པ་ཅིག་ག་རེ་ཟེར་ན་ད་ལྟའི་རྒྱ་ནག་ནང་ཡོད་མཁན་གྱི་དཔེར་ན་གཅིག་ནས་རང་དབང་ཡོད་མ་རེད། འདི་ལ་གཉིས་ནས་སྐྱོན་བརྗོད་བྱས་པ་ཡིན་ན་བྱེད་ཤེས་ཡ་མེད་བསྡད་པ་ཅིག་གཏམ་བཤད་འདིའི་ནང་ནས་གསལ་པོ་མཐོང་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་དུས་གཏམ་བཤད་འདིའི་ནང་དོན་ལ་ཡང་མང་ཆེ་གིས་དཔྱད་པ་བྱེད་དུས་དོན་དག་གསར་པ་ཟེར་མཁན་མི་འདུག་དེ་ལས་ཡིན་ནའི་ལས་ཞི་ཅིན་ཕིང་གིས་ད་ག་རེ་ཟེར་ན། གཅིག་ནས་ད་རེས་འདིར་ས་གཙོ་བོ་འདི་གཏམ་བཤད་འདིའི་ནང་ལ་ག་རེ་ཡོད་རེད་ཟེར་ན། དཔེར་ན་ཧོང་ཀོང་དང་མ་ཁའོ་གི་གནས་ཚུལ་འདི་བཤད་ཡོད་རེད། དེ་འདྲ་ཡིན་དུས་ཧོང་ཀོང་ནང་ལ་ག་འདྲས་བྱུང་བ་ཡིན་ནའི་ལས་ཨ་ནི་ང་ཚོ་རྒྱ་ནག་མི་མང་མདུན་སྐྱོད་བྱེད་ཡ་དེ་སུ་གཅིག་གིས་བཀག་ཐུབ་ཀྱི་མ་རེད། གཅིག་ནས་འདི་ཧོང་ཀོང་ལ་རེད། གཉིས་ནས་ག་རེ་ཟེར་ན་ཨ་མི་རི་ཀ་ལ་ཡང་འདིར་གྱི་ཡོད་རེད་ཟེར་གྱི་ཡོད་རེད། དེའི་ནང་ནས་དཔེར་ན་འགྲེམས་སྟོན་བྱས་པའི་སྐབས་རེད། གཏམ་བཤད་ནང་ལོགས་ལ་ཡང་དམག་དོན་མཚོན་ཆ་བྱེད་ཡ་དང་ལྷག་པར་དུ་ད་ལྟ་འདི་ཤར་རླུང་རྟགས་ཅན་17་ཟེར་ཡ་འདི་གས་འདི་ཨ་མི་རི་ཀ་གི་རྒྱལ་ཡོངས་ས་གནས་ག་ས་ག་ལ་བསྙབ་ཀྱི་ཡོད་ཟེར་བ་དེ་འདྲ་ཡིན་དུས། ད་ད་ལྟའི་འདི་དྲག་ཤུགས་བསྟན་པ་ཙམ་མ་གཏོགས་དངོས་གནས་བྱས་ན་ད་མི་མང་གི་ཅིག་དགའ་ཚོར་གྱི་རྣམ་པ་ཞིག་དགོས་རེད་པ། འདི་གས་འདི་ཁ་སང་ཐང་ཆེན་ལ་མཐོང་ཡ་ཡོད་མ་རེད་ལ། ལྷག་པར་དུ་ཐེན་ཨན་མེན་ཐང་ཆེན་ལ་འདུག་གཟིགས་པ་ཡིན་ན་ད་གཡས་གཡོན་ཚང་མ་བཀག་རྗེས་འགུལ་སྐྱོད་རྒྱབ་ས་མེད་པའི་གནས་སྟངས་ཆགས་བསྡད་ཡོད། ད་མིའི་སེམས་ནང་ལ་ཁོ་བརྙན་འཕྲིན་ནས་བསྟན་པ་འདི་དགའ་སྣང་ཅིག་དང་སྤྲོ་སྣང་ཅིག་ཡོད་རེད། དེ་ལས་དངོས་གནས་བྱས་ན་རྒྱལ་ཁབ་བཙུགས་རྗེས་ལོ་70འི་ནང་ལ་ཡ་ད་རྦད་དེ་བདེ་སྐྱིད་ཞེ་པོ་ཅིག་བྱུང་ཡོད་ན་མི་མང་ཚོ་རང་བཞིན་གྱི་དགའ་ཚོར་སྐྱེ་བའི་རྣམ་པ་ཞིག་དགོས་རེད་པ། འདི་མཐོང་ཡ་མེད་པ་འདི་ད་ཧ་ལམ་གསལ་པོ་ཅིག་རེད། ལགས་སོ། དེ་མ་ཚད་ད་རྒྱལ་སྟོན་དུས་ཆེན་གྱི་ཉིན་མོ་ད་ག་རང་ལས་ཧོང་ཀོང་ནང་ལོགས་ལ་ཡ་ངོ་རྒོལ་གྱི་ལས་འགུལ་བའི་ཐོག་ལ་མེ་མདའ་བརྒྱབ་བྱས། མེ་མདའ་དངོས་སུ་བརྒྱབ་བྱས། ད་ཧོང་ཀོང་གི་ས་ཐོག་ཞིག་ལ་གཞུང་གི་དམག་མིས་མེ་མདའ་བརྒྱབ་པའི་གནས་ཚུལ་ཐེངས་དང་པོ་དེ་ཆགས་པ་དེ་འདྲས་བྱས་བྱས། ད་རྒྱལ་སྟོན་དུས་ཆེན་འདིའི་གནས་ཚུལ་ལས་ཕྱི་ཕྱོགས་ཀྱི་གསར་འགྱུར་ཁག་ནང་ཧོང་ཀོང་ལ་ཡང་མེ་མདའ་བརྒྱབ་པའི་གནས་ཚུལ་དེ་ཤུགས་ཆེ་བ་ཐོན་པ་སོགས་ཀྱི་གནས་ཚུལ་ཆགས་སོང་ང་། ཨ་ནི་སངས་རྒྱས་སྐྱབས་ལགས། ད་ད་ལྟ་སྲིད་འཛིན་ཞི་ཅིན་ཕིང་གིས་རྒྱལ་སྟོན་དུས་ཆེན་གྱི་སྔ་ནུབ་དེ་ལ་ཡང་ད་དབུས་ཆབ་སྲིད་རྒྱུན་ལས་ཁང་གི་མི་བདུན་ཁྲིད་བྱས་མའོ་ཙེ་ཏུང་གི་རྗེས་དྲན་ཁང་དེ་ལ་ཡང་ད་གུས་འདུད་ཞུ་ག་ཕྱིན་སོང་བ། དེ་ཟེར་ཡ་བྱས་པ་ན་ད་ལས་ཐོག་སྲིད་འཛིན་གཅིག་གིས་དེ་ལ་རྗེས་དྲན་མའོ་ཙེ་ཏུང་གི་རྗེས་དྲན་ནང་ལ་ཕེབས་བྱས་གུས་འདུད་ཞུས་པ་དང་པོ་རེད་ཟེར་གྱི་འདུག་དེའི་ཐོག་ནས་ཡང་སྲིད་འཛིན་ཞི་ཅིན་ཕིང་གི་དགོངས་པ་བཞེས་སྟངས་དེ་འདྲས་ག་རེ་མཚོན་གྱི་རེད་དགོངས་གནང་འདུག་རེད་ལ། ད་མ་གཞི་སྤྱིར་བཏང་ཞི་ཅིན་ཕིང་གིས་ད་དབང་ཆ་ཟིན་པ་ནས་བཤད་རྒྱུ་སྤེལ་མཁན་ཚང་མ་ཤེས་དགོས་རེད། ཞི་ཅིན་ཕིང་གི་བསམ་བློ་ཟེར་ན་འདྲ། ད་ལངས་ཕྱོགས་ཟེར་ན་འདྲ། ཁོའི་བྱེད་སྟངས་དེ་ཚང་མ་མའོ་དང་གཅིག་པ་རེད་ཟེར། ད་དེ་ཚང་མ་གི་ཡོངས་གྲགས་ཀྱི་ཁས་ལེན་དགོས་རེད། ཨ་ནི་ཁོ་རང་གི་ཧམ་སེམས་དང་ཁོ་རང་གི་ཕུགས་འདུན་ཡང་མ་འོངས་ན་མའོ་ནང་བཞིན་ཆགས་ཡག་དེ་འདྲ་གི་དམིགས་ཡུལ་ཅིག་ཡོད་རེད། ད་ད་རེས་ཁོ་རང་དེ་འདྲ་ཆེད་དུ་མའོ་གི་འགྲེམས་སྟོན་ཁང་ནང་སོང་ནས་ཨ་ནི་དེ་འདྲ་བྱེད་ཡ་དེ་ད་ཅིག་ཁོ་རང་གི་དམིགས་ཡུལ་གཉིས་ཀྱི་སྒང་ནས་བྱེད་ཡ་རེད་བསམ་གི་འདུག་གཅིག་དེ་ད་ད་ལྟ་རྒྱལ་སྤྱི་དང་རྒྱལ་ནང་ནས་དཀའ་ངལ་ཆེན་པོ་ཅིག་འཕྲད་ཡོང་དུས་སྒང་ལ་རྒྱ་ནག་གི་སྤྱི་ཚོགས་དེ་ལ་ཅིག་དཀའ་ངལ་ཆེན་པོ་ཅིག་འཕྲད་ཡོང་དུས་སྒང་ལ་དམར་ཤོག་གི་ སྲིད་དབང་ལ་ཉེན་ཁ་འདྲ་བོ་ཅིག་དཀའ་ངལ་མང་པོ་ཅིག་འཕྲད་ཡོང་དུས་སྒང་ལ་ད་མའོ་དེ་བེད་སྤྱོད་བྱས་ནས་ཨ་ནི་རྒྱ་ནག་མི་མང་ལ་ཅིག་ག་རེ་ཟེར་དགོས་རེད། ངོ་ལོག་བྱེད་ཡ་དང་ཡང་ན་ཅིག་སྟོབས་ཤུགས་མངོན་ཡ་དེ་ང་མའོ་ནང་བཞིན་ཅིག་རྒྱལ་ཁབ་བྱེད་ཡ་དང་ཨ་ནི་དེ་ལ་ཅིག་མའོ་ལ་བརྩི་བཀུར་ཡོད་ཡ་དང་ཨ་ནི་མའོ་དེ་བེད་སྤྱོད་བྱས་ནས་ཁོ་རང་གི་སྲིད་དབང་བརྟན་པོ་ཡོང་ཡ་དང་ཨ་ནི་མི་མང་མ་ནས་ཅིག་ག་རེ་ཟེར་དགོས་ནས་ཕྱིར་འཇགས་བྱེད་ཡ་གི་དེ་འདྲ་དམིགས་ཡུལ་ཅིག་རེད་བསམ་གི་འདུག་གཅིག་ད་ཁོ་རང་གི་བསམ་བློ་དང་མཚོན་དོན་དེ་ཁོ་རང་ད་ཅིག་མའོ་ལ་ཞེ་པོ་ཁོ་རང་གི་བསམ་བློ་དང་ཁོ་རང་གི་བྱེད་སྟངས་ཚང་མ་མའོ་དང་མཐུན་པ་ཡོད་ཡ་གི་དེ་འདྲ་གི་ཅིག་རྣམ་པ་གཉིས་ཀྱི་སྒང་ནས་ཨ་ནི་ཁོ་རང་དེ་འདྲ་གི་ག་རེ་ཟེར་དགོས་ནས་ཆེད་དུ་ཡ་བྱས་ནས་དེ་འདྲ་བྱེད་དགོས་ཡ་དེ་ད་ད་བར་དུ་མ་བྱུང་ཡ་གི་དེ་འདྲ་གི་གནས་ཚུལ་རེད་བསམ་གི་འདུག་ལགས་སོ། ཀུན་དགའ་ལགས། ད་རྒྱ་ནག་གི་རྒྱལ་སྟོན་དུས་ཆེན་དེ་བོད་ནང་ལོགས་ཆ་བཞག་པ་ཡིན་ན། ཟླ་བ་9་པའི་ཚེས་པ་29་ཉིན་ཀ་དེ་ལ་ལྷ་སའི་པོ་ཏ་ལ་མདུན་ལ་ཡ་ད་མི་སྟོང་ཕྲག་བཞི་ཙམ་ཅིག་བསྐོངས་བྱས་རྒྱལ་སྟོན་གྱི་རྟེན་འབྲེལ་གྱི་རྣམ་པ་ཤུགས་ཆེན་པོ་ཅིག་མཚོན་པ་བྱས་སོང་ང་། ཡིན་ནའི་ལས་རྒྱ་ནག་གི་ལོ་70འི་རྒྱལ་སྟོན་གྱི་དུས་ཆེན་དེ་ཚོ་བོད་པ་ཅིག་ལ་མཚོན་པ་ཡིན་ན། ད་ཉིན་མོ་ག་འདྲ་ཅིག་ཆགས་ཡོད་རེད། བོད་པ་ཚོའི་སེམས་ཚོར་ནང་ལ་ཡ་འདིའི་ཐོག་ལ་ཚོར་སྣང་སྐྱེན་པོ་ཅིག་ནམ་རྒྱུན་ནས་ཡོང་བཞིན་པ་རེད་པ། འདི་ག་འདྲ་ཅིག་ཆགས་ ལགས་རེད་ད། ལགས་རེད་ད། འདི་རྒྱ་ནག་ངོས་ནས་ཁོང་ཚོས་49་ནས་ད་རྒྱ་ནག་གུང་ཁྲན་གཞུང་བཙུགས་ལོ་70་ཟེར་བ་ད་འདི་ང་ཚོ་བོད་མི་རིགས་ལ་མཚོན་པ་ཡིན་ན་ད་49་ནས་ད་ལྟ་བར་དུ་ད་མུན་ནག་49འི་ལོ་ལ་ཡ་མུན་ནག་གི་ཉིན་མོ་འགོ་ཚུགས། ད་49་ནས་ད་ལྟ་བར་དུ་རྒྱ་ནག་གི་མི་རབས་ཀྱི་འགོ་ཁྲིད་ཁྱོན་བསྡོམས་མི་རབས་ལྔའི་འགོ་ཁྲིད་བྱུང་བ་རེད་དེ། ད་ལྟ་གཞིས་ལུས་རྒྱ་ཆེའི་མི་མང་དང་བོད་མི་རིགས་ཀྱི་དཀའ་སྡུག་མྱངས་ཡ་དེ་ད་ལྟ་ཡིན་ནའི་རྫོགས་ཡོད་མ་རེད། གཞི་རྩའི་མི་འདས་པའི་ལོ་30་40་ནང་ལ་ཡ་དཔལ་འབྱོར་ཡར་རྒྱས་ཕྱིན་ཡོད་རེད་དེ། དེ་བོད་མི་རིགས་ཀྱི་དཀའ་ངལ་སེལ་ཡ་དེ་དཔལ་འབྱོར་གཙོ་བོ་མ་རེད་པ། ཆབ་སྲིད་ཀྱི་ཐོག་ནས་རང་དབང་དགོས་ཀྱི་ཡོད་རེད། བསམ་བློའི་ཐོག་ནས་རང་དབང་དགོས་ཀྱི་རེད། དེ་གས་དེ་ཅི་ཡང་ཡོད་མ་རེད། བྱས་ཙང་འདི་འདྲ་ཡིན་དུས་ད་རེས་བོད་ཀྱི་ལྷ་ས་ཙམ་མ་ཡིན་པའི་ད་བོད་ཀྱི་ས་ཁུལ་གང་ས་གང་ལ་ཡ་ཨ་ནི་ཁོང་ཚོས་འདི་རྟེན་འབྲེལ་འདི་ད་བཙན་དབང་གི་ཐོག་ནས་མ་བྱས་པ་ཡིན་ན་འགྲིག་གི་ཡོད་མ་རེད། ཡིན་གཅིག་མིན་གཅིག་བྱེད་དགོས་ཀྱི་ཡོད་རེད། འདི་འདྲ་ཡིན་དུས་ཁོང་ཚོ་མ་བྱེད་རང་བྱེད་ཆགས་པ་རེད། དེའི་ནང་ནས་ཤུགས་རྒྱབ་ས་གཙོ་བོ་གཅིག་དེ་ག་པར་བརྒྱབ་ཡོད་རེད་ཟེར་ན། ཁ་སང་ཚེས་པ་22་ནས་བྱས་སྔོན་འགྲོའི་ལས་འགུལ་དེ་གའི་བལྟས་པ་ཡིན་ན་ཁོང་ཚོའི་བརྗོད་གཞི་གཙོ་བོ་དེ་ག་རེ་ཡོད་རེད་ཟེར་ན། ང་དང་ངའི་མེས་རྒྱལ་ཟེར་ཡ་ཅིག་བརྗོད་གཞི་བཞག་བྱས་ད་དགོན་སྡེ་ཁག་ནང་ལོགས་ལ་ཡ་ཨ་ནི་ག་རེ་ཟེར་ན་འདི་གའི་གྲྭ་བཙུན་གྱི་དེ་བྱེད་དགོས། འདི་གའི་དེ་དང་ལེན་བྱེད་དགོས་ཡ། ཁྱོན་བསྡོམས་པས་ཁོང་ཚོས་ད་རེས་ལོ་70འི་མཛད་སྒོ་དེའི་སྐབས་ལ་ཡ། འབོད་ཚིག་ཁག་ཅིག་འབོད་ཚིག་ག་ཚད་ཡོད་ཟེར་ན་འབོད་ཚིག་ཁག་22་བཟོས་ཡོད་རེད། དེ་རྒྱ་ཡིག་ནང་ལ་ཡོད་རེད། བོད་ཡིག་ནང་ལ་ཡོད་རེད། ད་ས་ཁུལ་ག་འདྲས་ཅིག་ལ་ལས་འགུལ་སྤེལ་བ་ཡིན་ནའི་རྒྱ་ནག་གཞུང་གིས་གུང་ཁྲན་གཞུང་གིས་གཏན་འབེབས་བྱས་པའི་ཨ་ནི་འབོད་ཚིག་དེ་གཞི་བཞག་བྱེད་དགོས་ཀྱི་ཡོད་རེད། དེའི་ནང་ནས་ད་སྐད་ཆ་བཤད་པའི་སྐབས་ལ་དོན་དག་སྙིང་པོ་རབ་དེ་ས་ཁུལ་ག་པར་གཟིགས་པ་ཡིན་ནའི་གཅིག་པ་དོན་དག་ལྔ་རེད། ག་རེ་ཟེར་ན་གུང་ཁྲན་ཏང་གི་འགོ་ཁྲིད་མཐའ་འཁྱོངས་བྱེད་ཀྱི་ཡིན། རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་མཐའ་འཁྱོངས་བྱེད་ཀྱི་ཡིན། ཨ་ནི་རྦད་དེ་ག་རེ་ཟེར་རེད། ཞི་བའི་གཅིག་གྱུར་དང་ཨ་ནི་རྒྱ་ནག་འཕེལ་རྒྱས་དེ་གའི་མཐའ་འཁྱོངས་བྱེད་ཀྱི་ཡིན་ཟེར། ད་དེ་འདྲས་ཀྱི་རྐྱང་རྐྱང་ཅིག་གི་ཐོག་ནས་བོད་ནང་ལ་ཡ་ཁོང་ཚོས་ལས་འགུལ་དེ་སྤེལ་ཡོད་རེད། ད་ཡིན་ནའི་ལས་བོད་མི་མང་ལ་ད་ལྟ་རང་དབང་ཅན་སྐད་ཆ་བཤད་ཡག་གོ་སྐབས་ཡོད་མ་རེད་མ་གཏོགས། དངོས་གནས་ཕར་སྐད་ཆ་དྲིས་པ་ཡིན་ན་བོད་མི་མི་རེ་ངོ་རེའི་སེམས་ནང་ལོགས་ལ་49་ལོ་ལ་ཡ་ཨ་ནི་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་ཡ་དེ་ཚུགས་ནས་ད་ལྟ་བར་དུ་ད་བོད་ནང་ལ་ཡ་དཀའ་ངལ་ཆེན་པོ་ད་ག་ཚོད་ཡོང་དགོས་ཡ་དང་། ལྷག་པར་དུ་49་ལོ་ལ་ཚུགས་པ་རེད། ད་50 54 55་ནས་བྱས་ད་མང་ཆེ་གི་ཕལ་ཆེར་མཁྱེན་མདོག་ཁ་པོ་རེད། མདོ་སྟོད་སྨད་ཀྱི་ས་ཁུལ་ནས་བྱས་ད་གང་ལྟར་ཆབ་སྲིད་ཀྱི་ལས་འགུལ་སྣ་ཚོགས་སྤེལ་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་ད་ལྟ་དམངས་གཙོའི་བཅོས་བསྒྱུར་ཟེར་ཡ་རེད་པ། ད་ཆོས་ལུགས་བཅོས་བསྒྱུར་ཟེར་ཡ་རེད་པ། ས་ཞིང་བཅོས་བསྒྱུར་ཟེར་ཡ་རེད་པ། ད་མི་དམངས་ཀུང་ཧྲེ་དང་མདུན་ལྗོངས་ཆེན་པོ་དང་མཆོང་སྐྱོད་ཆེན་པོ་དང་ད་དེ་འདྲས་མང་པོ་ཅིག་བཙུགས། ཨ་ནི་རིག་གནས་གསར་བརྗེ་དེ་གས་བཙུགས། ད་དེ་རྒྱ་ནག་རྒྱལ་ཡོངས་རེད་ཡིན་རྒྱུ་རེད། དེ་ལས་དེའི་ཤུགས་རྐྱེན་དེ་བོད་ནང་ལ་ཐེབས་བྱས་ད་ང་ཚོ་ད་ལྟ་ཡོངས་གྲགས་གསུང་ཡ་ལ་ཡ་ད། གང་ལྟར་ད་ལྟ་བར་དུ་བོད་མི་ས་ཡ་གཅིག་དང་ཕྱེད་ཀ་ལྷག་ཅིག་དང་ཨ་ནི་དགོན་སྡེ་6000་ལྷག་ཅིག་འདི་ནང་ལ་ཡ་གཏོར་བཤིག་ཕྱིན་པ། བོད་མི་ས་ཡ་གཅིག་དང་ཕྱེད་ཀ་ཙམ་དུས་མིན་རྐྱེན་འདས་ཕྱིན་པ། ད་འདི་གས་ཚང་མ་ལོག་དེ་ག་རེ་ཟེར་ན་ད་དུང་ཁོང་ཚོས་རྟེན་འབྲེལ་བྱེད་ཡག་གི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་སླེབས་བྱས་འདུག་སེ་བྱུང་བསྡད་པ་རེད། རེད། དེ་ལས་ཡིན་ནའི་ང་ཚོ་ཡང་ཕྱོགས་གཞན་དག་ཅིག་ནས་བསམ་བློ་བཏང་བ་ཡིན་ན་ད་ལྟ་བར་དུ་འདི་འདྲས་བྱུང་ཡོད་རེད། དེ་ལས་ལོ་70་ཐམ་པ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་བཙུགས་ནས་ད་ལྟ་བར་དུ་ལོ་70་ཐམ་པ། 59་ནས་ང་ཚོ་གཞིས་བྱེས་གཉིས་གྱར་བའི་རྗེས་ནས་ད་ལྟ་བར་དུ་ལོ་60འི་ནང་ལོགས་ལ་མི་རབས་བརྗེ་པོ་བརྒྱབ་པ་རེད། དེ་ལས་བོད་ནང་ཡོད་མཁན་གྱི་གཞིས་ལུས་རྒྱ་ཆེའི་མི་མང་གི་བསམ་བློའི་ནང་ལ་ཡང་གཡོ་འགུལ་ཙམ་ཐེབས་ཡོད་མ་རེད། ང་ཚོའི་རྒྱུ་དཔལ་འབྱོར་འཕྲོག་བཅོམ་བྱས་ཡོད་རེད། ཕ་མ་སྤུན་ཀྱག་བསད་ཡོད་རེད། བོད་མི་རིགས་ལ་སྡུག་པོ་བཏང་ཡོད་རེད། དེ་ལས་ཡིན་ནའི་ཁོང་ཚོའི་སེམས་ནང་གི་བློ་སེམས་གཏད་ཕྱོགས་དེ་མ་ནོར་བ་བྱས་ཡོད་པ་དེ་ཡང་ལོ་70་ལ་ཕར་ཕྱི་མིག་བལྟས་པ་ཡིན་ན་ང་ཚོ་སྤོབས་པ་སྐྱེ་དགོས་ཡ་ཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་ལགས་སོ། སངས་རྒྱས་སྐྱབས་ལགས་ཁྱེད་རང་འདི་སྒང་ལ་དགོངས་ཚུལ་དང་ཁ་སྣོན་སྐྱོན་ཡ་ག་རེ་ཡོད་ན། རེད་ལ། ད་གོང་ལ་གསུངས་པ་ནང་བཞིན་རེད། ད་ལོ་70་དེ་ད་བོད་ལ་ལྟ་བུ་མཚོན་ན་ད་བོད་ཀྱི་རྒྱལ་ཁབ་ཤོར་བ་རེད། ད་དེའི་མཉམ་དུ་ཨ་ནི་ད་ཆབ་སྲིད་ལས་འགུལ་དེ་ཚོ་སྤེལ་ནས་ད་ལྷག་པར་དུ་བོད་ལྟ་བུ་མཚོན་ན་དམངས་གཙོ་བཅོས་བསྒྱུར་སྐབས་སུ་ད་དམངས་གཙོ་བཅོས་བསྒྱུར་ལ་ཁ་གཡར་ནས་ཨ་ནི་བོད་ཀྱི་ད་ཅིག་སྤྱི་ཚོགས་ཀྱི་སྒྲོམ་གཞི། སྲོལ་རྒྱུན་གྱི་སྤྱི་ཚོགས་ཀྱི་སྒྲོམ་གཞི་དེ་རྦད་དེ་རྩ་གཏོར་བཏང་ནས་ཨ་ནི་དཔལ་འབྱོར་ལ་སོགས་པ་ཚང་མ་ད་གཞུང་བཞེས་བྱེད་ཡག་གི་གནས་སྟངས་དེ་རེད། ད་ལྷག་པར་དུ་ང་ཚོ་མང་པོ་ཅིག་གིས་ཅིག་གོ་བ་ལེན་སྟངས་ལ་བོད་ཀྱི་དགོན་པ་དང་བོད་ཀྱི་རིག་གཞུང་ལ་སོགས་པ་རྩ་གཏོར་བཏང་ཡ་དེ་ཕལ་ཆེར་རིག་གནས་གསར་བརྗེ་ཆེན་མོའི་སྐབས་སུ་རྩ་གཏོར་བཏང་བ་རེད་ཟེར་དེ་འདྲ་གི་ངོས་འཛིན་སྟངས་ཅིག་ཡོད་རེད། དོན་དམ་པའི་ད་1956་ནས་ཨ་ནི་དམངས་གཙོ་བཅོས་བསྒྱུར་གྱི་ལས་འགུལ་སྤེལ་ཡོང་དུས་སྒང་ལ་ལས་འགུལ་དེའི་ནང་ལོགས་ནས་ཨ་ནི་བོད་ཀྱི་དགོན་སྡེ་དང་བོད་ཀྱི་ད་བླ་སྤྲུལ་རྩ་མེད་འཛིན་བཟུང་དང་དམར་གསོད་བཏང་ཡ་དང་ཨ་ནི་བོད་ཀྱི་དགོན་སྡེ་གཏོར་བཤིག་གཏོར་ཡ་གི་འགོ་དང་ལས་འགུལ་དེ་ནས་སྤེལ་ཡོད་རེད། དེ་འདིའི་སྒང་ལ་ད་རིག་གནས་གསར་བརྗེ་ཆེན་མོའི་སྐབས་སུ་ཨ་ནི་དམངས་གཙོ་བཅོས་བསྒྱུར་སྐབས་སུ་ལྷག་ཡོད་ཡ་གི་དགོན་པ་དེ་ཚོ་དང་ཨ་ནི་གཏོར་སྐྱོན་མ་བྱུང་ཡ་གི་དགོན་པ་དེ་ཚོ་རྦད་དེ་རྩ་མེད་བཏང་ཡ་གི་དེ་འདྲ་ཅིག་རེད། དེ་འདིའི་སྒང་ལ་ད་འདི་འདྲ་གི་ལོ་70་ནང་ལོགས་ནས་ད་བོད་ལ་མཚོན་ན་ཅིག་ཚིག་ཁ་ཤས་ནང་བཤད་ན་ཅིག་བཙན་འཛུལ། ཨ་ནི་ག་རེ་ཟེར་དགོས། བཙན་འཛུལ་དམར་གསོད་དང་ཁྲག་དང་མིག་ཆུ་ཟེར་ཡ་འདི་འདྲ་རྐྱང་རྐྱང་མི་འདྲ་ཅིག་དེ་ལ་ཅིག་བདེ་སྐྱིད་དང་ཡང་ན་ཡར་རྒྱས་ཟེར་ཡ་དེ་འདྲ་གི་མིང་ཚིག་དམར་ཤོག་གཞུང་གིས་བེད་སྤྱོད་བྱས་ཡ་མ་གཏོགས་དོན་དམ་པའི་བོད་མི་རིགས་ཀྱི་ངོས་ནས་བཤད་ན་ཧ་ཅང་གི་ཅིག་མུན་ནག་གི་ལོ་70་རེད་བསམ་གྱི་འདུག་ལགས། ལགས་སོ། སངས་རྒྱས་སྐྱབས་ལགས། ཡང་བསྐྱར་ངས་བཀའ་འདྲི་ཞུ་ཡ་ཅིག་ལ་ད་དཔེར་ན་རྒྱ་ནག་གི་དམར་ཤོག་གི་འགོ་ཁྲིད་ད་མའོ་ཙེ་ཏུང་གིས་ད་རྒྱལ་ཁབ་དབུ་བརྙེས་པའི་དུས་ཆེན་གྱི་ཉིན་མོ་དེ་ལ་དུས་ད་རིང་ནས་བྱས་ཀྲུང་གོའི་མི་དམངས་ཡར་ལངས་ཡོད་ཟེར་ཡ་གི་གཏམ་བཤད་ཅིག་སྤེལ་ཡོད་རེད་པ། ད་ཡིན་ནའི་ད་ལྟ་གོང་ལ་ཀུན་ལགས་གསུངས་ནང་བཞིན་གྱི་མདུན་མཆོང་ཆེན་པོ་དང་རིག་གནས་གསར་བརྗེ་ཆེན་པོ་དང་ད་ག་ནང་བཞིན་ཆབ་སྲིད་ཀྱི་ལས་འགུལ་གཞན་དག་དེ་ཚོའི་ནང་ལ་ཁྱོན་བསྡོམས་པའི་མི་རྒྱ་ནག་ནང་ལ་ཡ་ད་འཆི་སྐྱོན་བྱུང་པའི་གྲངས་འབོར་འདི་ད་བྱེ་བ་བྱེ་བ་ཅིག་ཤེས་ཀྱི་ཡོད་རེད་པ། ཁྱེད་རང་གིས་བྱས་ཙང་འདི་ཚོའི་གྲངས་ཚད་ལ་སོགས་པའི་འདི་ཚོའི་ཐོག་ལ་ཡང་དབྱེ་ཞིབ་ག་རེ་ག་རེ་བྱུང་ན་ཡིན་ན། རེད་ལ། ད་ལས་འགུལ་དེ་ཚོ་རྒྱ་ནག་རྒྱལ་ཡོངས་ནང་ལས་འགུལ་དེ་ཚོ་སྤེལ་ཡ་རེད། ཨ་ནི་ལས་འགུལ་དེ་སྤེལ་ཡོང་དུས་སྒང་ལ་ལས་འགུལ་འདྲ་མིན་དེ་སྤེལ་ཡོང་དུས་སྒང་ལ་རྒྱ་ནག་ནང་ལོགས་ནས་སྤེལ་ཡ་དང་ཨ་ནི་དེ་ལས་འགུལ་དེ་བོད་ཀྱི་ས་ཆ་ལ་ཐོན་དུས་སྒང་ལ་ཨ་ནི་དེའི་ངོ་བོ་དེ་འགྱུར་འགྲོ་གི་ཡོད་ཡ་དང་ཨ་ནི་ལས་འགུལ་དེ་གི་ག་རེ་ཟེར་དགོས་ནི་རེད། ཤུགས་རྐྱེན་ཟེར་ན་འདྲ་དེ་དཔེ་དེ་ཧང་སང་ཡ་ཤུགས་རྐྱེན་ཆེན་པོ་ཐེབས་ཀྱི་ཡོད་ཡ་དེ་འདྲ་རེད། ད་གོང་ནས་ཞུས་པ་ནང་བཞིན་རྒྱ་ནག་གི་ཉམས་ཞིབ་པ་དེ་ཚོ་གི་ད་ལས་འགུལ་དེ་ཚོའི་ནང་ལོགས་ནས་ཨ་ནི་ད་ཆབ་སྲིད་ལས་འགུལ་གྱི་རྐྱེན་གྱིས་ཨ་ནི་འདས་གྲོངས་སུ་སོང་བ་དང་དམར་གསོད་བཏང་ཡ་དེ་ཤི་བ་མི་འབོར་ཤི་བ་8་འདྲ་བོ་ཟིན་གྱི་ཡོད་རེད་ཟེར་གྱི་ཡོད་རེད། ད་དེ་ད་ག་ནང་བཞིན་བོད་ལ་ད་གོང་ལ་གསུངས་པ་ནང་བཞིན་ 100,000་དང་བོད་མི་100,000་དང་ས་ཡ་གཉིས། ཨོ་ཀེ། 100,000་དང་101་དང་ཕྱེད་ཀ་དེ་འདྲ་འདས་གྲོངས་སུ་ཕྱིན་ཡོད་ཟེར། ད་དངོས་ཡོད་གནས་ཚུལ་རེད། དེ་འདི་སྒང་ལ་ད་ལས་འགུལ་འདི་ཚོ་གི་ཤུགས་རྐྱེན་དེ་ད་དེ་རིང་བར་དུ་ལྷག་བསྡད་ཡོད་ཡ་དང་ཨ་ནི་དེ་རིང་བར་དུ་ཤུགས་རྐྱེན་དེ་གི་ནུས་པ་དེ་མུ་མཐུད་དུ་བསྡད་ནས་ཨ་ནི་རྒྱ་ནག་གི་ལས་འགུལ་དེ་ལ་མིག་དཔེ་བལྟས་ནས་ཨ་ནི་རྣམ་པ་མ་འདྲ་ཡ་གི་ངོ་བོ་གཅིག་པ་གི་ལས་འགུལ་དེ་ད་བར་དུ་ད་བོད་ཀྱི་ས་ཆ་སྤེལ་བསྡད་ཡོད་ར། ད་དཔེར་ན་ཁ་སང་དེ་རིང་ཞི་ཅིན་ཕིང་གིས་དབང་ཆ་ཟིན་ནས་ལས་འགུལ་སྤེལ་སྟངས་དང་བོད་ལ་དམ་དྲག་བྱེད་སྟངས་དེ་ད་མི་མང་པོ་ཅིག་གིས་རིག་གནས་གསར་བརྗེ་ཆེན་མོ་གཉིས་པ་དེ་སྤེལ་གི་ཡོད་ཡ་རེད་ཟེར་ཡ་དེ་ངོས་འཛིན་བྱེད་ཀྱི་ཡོད་རེད། དེ་འདི་སྒང་ལ་ད་རྒྱ་ནག་གི་དམར་ཤོག་གི་དབང་འཛིན་འདི་གི་ཅིག་བརྒྱུད་རིམ་ནང་ལོགས་ནས་ཁོ་རང་ཚོ་གི་ད་གོང་མ་གོང་མ་གི་དབང་སྒྱུར་བྱེད་སྟངས་དེ་ལ་ཨ་ནི་དཔེ་ལྟ་ནས་ཨ་ནི་དབང་སྒྱུར་བྱེད་ཀྱི་ཡོད་ཙང་། ད་རིག་གནས་གསར་བརྗེ་ཆེན་མོ་གི་སྐབས་དེ་དུས་ད་ཚོ་གི་རྣམ་པ་དང་ཁྱད་པར་ཡོད་ན་ཡང་ཡང་ད་ལྟ་ཡང་དོན་དམ་པའི་རིག་གནས་གསར་བརྗེ་ཆེན་པོ་ལས་ཚབས་ཆེ་ཡ་གི་བོད་ཀྱི་རིག་གཞུང་དང་ཆོས་ལུགས་ལ་སོགས་པ་རྩ་མེད་བཏང་ཡ་གི་ལས་འགུལ་དེ་མུ་མཐུད་དུ་བོད་ལ་སྤེལ་བཞིན་པ་རེད་བསམ་གྱི་འདུག་ལགས། ལགས་སོ། ད་ཀྲུང་གོའི་མི་དམངས་ད་ནས་ཡར་ལངས་ཡོད་ཟེར་ཡ་དེའི་ཚབ་ལ་ཡ་ད་མི་འཆི་སྐྱོན་གྱི་གྲངས་འབོར་དང་རྒྱ་ནག་ལ་ཡ་རིག་གཞུང་རྙིང་པ་དང་ད་ག་ནང་བཞིན་གྱི་མི་རིགས་ཕན་ཚུན་བར་ལ་ཡ་ད་འཁོན་འཁྲུག་བཟོས་པ་སོགས་རིག་གནས་གསར་བརྗེའི་བྱ་སྤྱོད་དེ་ཚོས་ད་ཡར་ལངས་པ་ལས་དཀའ་ངལ་ཆེ་ཆེ་འཕྲད་ཡོད་པའི་རྣམ་པ་ཤུགས་ཆེན་པོ་ཅིག་མཐོང་ཡག་འདུག་ཀུན་དགའ་ལགས། ད་ཡང་དེའི་རྗེས་ལ་ཡ་ད་བོད་ལ་ཆ་བཞག་པ་ཡིན་ན་87་གྱི་ལོ་ལ་ཡ་ད་ཐོག་མ་དེ་ལ་ད་རྒྱ་ནག་ངོ་རྒོལ་རིམ་པ་བྱུང་ཡོད་རེད་དེ། མངོན་གསལ་དོད་ཤོས་ཤུགས་ཆེ་ཤོས་ཅིག་87་ལ་བྱུང་བ་རེད། དེ་དུས་ཙམ་པ་ད་རྒྱ་ནག་ནང་ལོགས་ཀྱི་མང་ཚོགས་ཚོས་རྒྱ་ནག་གཞུང་གི་ད་དྲག་གནོན་བྱེད་ཕྱོགས་སོགས་ལ་ཡ་སྐྱོན་བརྗོད་མེད་པ་ཙམ་མ་ཟད་པའི་ད་རྒྱ་ནག་གི་བྱེད་ཕྱོགས་དེ་ཚོ་དང་རྒྱ་ནག་གི་དམག་མིའི་གི་དྲག་གནོན་གྱི་བྱ་སྤྱོད་ལ་དགའ་བསུ་ཞུ་བའི་གནས་ཚུལ་འདི་འདྲ་བྱུང་ཡོད་རེད། དེའི་རྗེས་ལ་89ལ་ད་རྒྱ་ནག་ཁོ་རང་ཚོའི་ནང་ལོགས་ལ་པེ་ཅིན་གནམ་བདེ་སྒོ་མོའི་ཐང་ཆེན་ལ་ཡ་མི་མང་ཐོག་ལ་དངོས་སུ་དམག་བཏང་བྱས་དྲག་གནོན་བྱས་པའི་གནས་ཚུལ་དེ་ཚོ་བྱུང་བ་རེད། དེ་ཚོ་ཡང་ལོ་70དེའི་ནང་ལོགས་ཀྱི་རྒྱ་ནག་གི་ལོ་རྒྱུས་ཕར་ཅིག་བལྟས་པ་ཡིན་ན། ད་དེང་དུས་ཀྱི་དུས་ཚོད་དེའི་ནང་ཡང་དྲག་གནོན་ཆེ་ཤོས་ཅིག་ཆགས་ཀྱི་ཡོད་ཟེར་བ། སྐུ་ངོ་ལགས་དགོངས་ཚུལ་ག་རེ་འདུག་ན། ལགས་རེད། ད་ལྟ་ངས་འདི་བཀའ་ལན་དུ་མ་ཞུས་གོང་ལ་ཡ། ད་ལྟ་སངས་རྒྱས་སྐྱབས་ལགས་ཀྱིས་དཔེར་ན་ད་49ནས་ད་ལྟ་ལོ་70ནང་ལ་བོད་མི་ད་རྒྱ་ནག་གི་དཀའ་སྡུག་འོག་ལ་བོད་མི་འདས་གྲོངས་བྱུང་100,000སོང་དེ་ཕལ་ཆེར་ངས་འདུག་དེ་ནི་ཞལ་ནོར་བ་རེད་བསམ་གྱི་འདུག་དེ་ཡོངས་གྲགས་ཀྱི་ས་ཡ་1རེད། ག་རེ་ཟེར་ན་ཡང་འདི་གསན་མཁན་མང་པོ་ཡོད་ཙང་100,000དང་ས་ཡ་1ཟེར་དུས་ཧ་ལས་པའི་ཁྱད་པར་ཆེན་པོ་རེད་བ། འདི་ཕལ་ཆེར་ཞལ་ནོར་གནང་བ་ཡིན་གྱི་རེད་བསམ་གྱི། ས་ཡ་1ལྷག་ཙམ་རེད། དེ་བཞིན་ད་ད་ལྟའི་དེ་ཡ་བཀའ་ལན་ཞུས་པ་ཡིན་ན། ད་ད་གིན་ང་ཚོ་འདུག་ཞེས་བཀའ་མོལ་བྱུང་བ་ཞིག་སོང་རེད། དེ་འདྲས་བྱས་ནས་ད་ལས་འགུལ་སྣ་ཚོགས་ཤིག་སྤེལ་ནས་ཨ་ནི་59ལོ་ལ་ཡ་ད་རྒྱལ་བ་རིན་པོ་ཆེ་དང་བོད་མི་ཁག་ཅིག་བཙན་བྱོལ་ལ་མ་གྱར་ཀ་མེད་བྱུང་བ་རེད། དེ་ནས་59ནས་79བར་དུ་ད་འབྲེལ་བ་ག་གེ་ཡོད་མ་རེད། བོད་ཕྱི་ནང་གཉིས་ལ། དེ་རྒྱལ་བ་རིན་པོ་ཆེ་དང་བོད་མི་རྣམས་ག་རེ་གནང་གི་ཡོད་བོད་ནང་ནས་མཁྱེན་གྱི་ཡོད་མ་རེད། བོད་ནང་ལོགས་ལ་ཡ་དཀའ་སྡུག་ག་འདྲས་ཡོང་གི་ཡོད་རེད། 59འི་རྗེས་ལ་ད་མུ་མཐུད་བྱས་ག་འདྲས་བྱུང་ཡོད་རེད། དེ་ཡའི་བཙན་བྱོལ་ནས་མཁྱེན་གྱི་ཡོད་མ་རེད། དེ་ནས་གཞིས་བྱེས་མཉམ་འཛོམས་བྱུང་བའི་རྗེས་ལ་ཡ་ད་ཨ་ནི་བྱེས་ཀྱི་གནས་ཚུལ་ང་ཚོས་ཤེས་ཡ་དང་ང་ཚོའི་དེའི་གནས་ཚུལ་དང་ལྷག་པར་དུ་རྒྱལ་བ་རིན་པོ་ཆེ་གི་རྒྱལ་སྤྱིའི་ཐོག་གི་མཛད་པ་དེ་གའི་བོད་ནང་ཤེས་ཡ་ཕན་ཐོགས་ཆེན་པོ་བྱུང་ཡོད་རེད། ད་དེ་ནས་ག་རེ་བྱས་པ་རེད་ཟེར་ན། ཨ་ནི་བསྒྱུར་བཅོས་སྒོ་དབྱེའི་སྲིད་ཇུས་དེ་བྱུང་བའི་རྗེས་ལ་ཡ་ད་དེ་ནས་59ནས་87བར་དུ་སུ་ལོ་20ལྷག་ཙམ་རེད་བ། ད་དེའི་རིང་གང་ལ་ཡ་ད་87ནས་བྱས་ཨ་ནི་མི་རབས་གསར་པའི་ཨ་ནི་ཞི་བའི་གྱེན་ལངས་དེ་འགོ་ཚུགས་པ་རེད། ད་འདི་59འི་རྗེས་ཀྱི་ཞི་བའི་གྱེན་ལངས་དང་པོ་དེ་རེད། 87ལ་ཡ། 87ལ་བྱུང་བ་རེད། 88ལ་བྱུང་བ་རེད། 89ལ་བྱུང་བ་རེད། སྐབས་དེ་དུས་མང་ཆེ་དེ་དབུས་ཀྱི་ས་ཁུལ་ལ་རེད། ད་དེ་ནས་89འི་ལོ་ལ་དེ་བྱུང་བའི་རྗེས་ལ་ཡ་ཨ་ནི་ད་སྟབས་མ་ལེགས་ཟེར་ནས་མི་འདུག་གང་ལྟར་རྒྱ་ནག་ནང་ལ་ཡ་ཨ་ནི་59འི་89འི་དྲུག་བཞིའི་དོན་རྐྱེན་དེ་བྱུང་ནས་ཨ་ནི་སྐབས་དེ་དུས་རྒྱ་ནག་མི་མང་མང་པོ་དམར་བསད་བཏང་ཡོད་རེད། དེའི་གནས་ཚུལ་བྱས་ནས་ཨ་ནི་ཆབ་སྲིད་ཐོག་ལ་དམ་དྲག་བྱས་ནས་དེ་བོད་ནང་ལ་ཤུགས་རྐྱེན་ཆེན་པོ་ཞིག་ཐེབས་ཡོད་རེད། ད་87 88 89ལ་ཡ་དྲག་གནོན་བྱས་པ་རེད། རྒྱ་ནག་གི་དྲུག་བཞིའི་དོན་རྐྱེན་ལ་དྲག་གནོན་བྱས་པ་རེད། དེ་ལས་ད་ཁོང་ཚོའི་བསམ་བློའི་ནང་ལ་གཅིག་བྱས་ན་ད་རེས་དྲག་གནོན་འདི་ད་ཕལ་ཆེར་འདི་གས་འདི་ད་བོད་མི་རིགས་ཀྱི་བསམ་བློ་བཏང་སྟངས་དེ་འགྱུར་བ་བཏང་ཐུབ་ཡོད་བསམ་བསམ་བྱུང་ཡོད་རེད། དེ་ལས་འདི་མ་བྱུང་པའི་རྗེས་ལ་ཡ་ཨ་ནི་90ཐམ་པ་ལོ་ནས་བྱས་བྱས་ག་རེ་འགོ་བཙུགས་པ་རེད་ཟེར་ན། རྒྱལ་གཅེས་རིང་ལུགས་སློབ་གསོ་ཟེར་ཡ་དེ་འགོ་བཙུགས་པ་རེད། འདི་ཁྱོན་བསྡོམས་པའི་དེབ་དྲུག་ཡོད་རེད། ད་རྒྱལ་གཅེས་རིང་ལུགས་སློབ་གསོ་དེ་འདུག་སེ་བལྟས་པ་ཡིན་ན་སློབ་གསོ་རེད། ད་འདི་མི་མང་ལ་ཞེ་པོ་སུན་པོ་བཟོ་གི་ཡོད་རེད། ད་དགོན་སྡེ་གྲྭ་ཚང་རེད། ས་ཁུལ་མི་མང་རེད། ད་བླ་མ་སྤྲུལ་སྐུ་རེད། ལས་བྱེད་པ་རེད། འདི་ག་ལ་ཞེ་པོ་སུན་པོ་བཟོས་ནས་བཟོ་གི་ཡོད་རེད། དེ་ལས་མི་མང་བསམ་བློ་རྩ་བ་ཉིད་ནས་འགྱུར་བ་བཏང་ཐུབ་ཡོད་མ་རེད། དེ་མ་བཏང་པའི་བལྟས་ནས་ཨ་ནི་ག་རེ་ཟེར་ན་1989བྱས་ད་90ལོ་ལ་རྒྱལ་གཅེས་རིང་ལུགས་སློབ་གསོ་སྤེལ་ནས་ག་གེ་མ་བྱུང་བ་རེད། དེ་ལས་ཨ་ནི་དེ་ནས་2009ནས་བྱས་བྱས་ད་ཞི་རྒོལ་ནི་བྱེད་ས་ཡོད་མ་རེད། སྐད་ནི་རྒྱབ་ས་ཡོད་མ་རེད། ཞུ་གཏུག་བྱེད་ས་ཡོད་མ་རེད། ཟས་བཅད་ངོ་རྒོལ་བྱེད་ས་དེ་བས་ཀྱང་ག་ནས་ཡོད། དེ་འདྲའི་རྒྱུ་མཚན་བརྟེན་ནས་ཨ་ནི་གཞིས་ལུས་རྒྱ་ཆེའི་མི་མང་ད་ཐབས་ལམ་གང་ཡང་མེད་པའི་ཐོག་ནས་ཨ་ནི་སྐྲ་བལ་ནས་འགོ་བཙུགས་བྱས་རང་ལུས་མེར་སྲེག་གི་གནས་ཚུལ་བྱུང་བ་རེད། རང་ལུས་མེར་སྲེག་གི་གནས་ཚུལ་བྱུང་ན་ད་ད་ལྟ་བར་དུ་ཕྱི་བལྟས་ཀློག་པ་ཡིན་ན་མི་150ལྷག་ཙམ་རང་ལུས་མེར་སྲེག་བཏང་བ་རེད། རེད་དེ་ད་དུང་ཡིན་ན་ཡང་བོད་ནང་གནས་སྟངས་འདི་དྲག་གནོན་བྱས་ནས་ད་ཉེ་བའི་ལོ་གཅིག་གཉིས་ནང་ལ་བལྟས་པ་ཡིན་ན་ད་དྲག་གནོན་ཙམ་མ་ཡིན་པའི་བོད་ཀྱི་ཨ་ནི་ཐུན་མོང་མ་ཡིན་པའི་རིག་གཞུང་སྲུང་སྐྱོབ་ཐོག་ལ་ཡང་སྐད་ཆ་བཤད་པ་ཡིན་ནའི་ལས་བཙོན་ཁང་ལ་བཅུག་ཡ་གནས་ཚུལ་ལྷག་པ་འདི་ད་བཀྲ་ཤིས་དབང་ཕྱུག་ལགས་ཀྱི་དཔེ་མཚོན་ཐོག་ནས་གསལ་པོ་རེད་བ། ད་ག་ནང་ད་ཁ་ཤས་ཀྱིས་ཁུར་བྱས་ནས་བོད་མི་རིགས་ཀྱི་སྐད་ཡིག་འདི་ཧ་ལས་པའི་གལ་ཆེན་པོ་ཡིན་པ་དང་ཨ་ནི་བོད་མི་རིགས་ཀྱི་སྐད་ཡིག་སྲུང་སྐྱོབ་བྱེད་ཡ་ལ་ཡ་ད་ལྟའི་རྒྱ་ནག་གི་སྲིད་བྱུས་འོག་ལ་དཀའ་ངལ་འཕྲད་ཀྱི་ཡོད་པ་སོང་ཙང་ད་སོ་སོས་ཐབས་ཤེས་བྱས་སོ་སོས་འགྲོ་སོང་བཏང་ད་ཅིག་བླ་མ་སྤྲུལ་སྐུ་རེད་དཔལ་འབྱོར་ཡོད་མཁན་གྱིས་བྱེད་ཀྱི་ཡོད་རེད་དེ་སློབ་གྲྭ་མང་པོ། དཔེ་མཚོན་ཡོད་རེད། སློབ་གྲྭ་མང་པོ་སྒོ་བརྒྱབ་པ་བྱུང་བ་རེད། ད་འདི་འདྲའི་གི་གནས་སྟངས་ཀྱི་འོག་ནས་ད་ང་ཚོ་ལོ་70ལ་ཡ་འདུག་སེ་བྱས་ཕར་ཕྱི་མིག་གཟིགས་པའི་སྐབས་ལ་ཡ་གཅིག་ནས་བོད་ནང་ལ་དཀའ་ངལ་རེད། རྒྱ་ནག་ནང་ལ་དངོས་ཡོད་ཀྱི་དཀའ་ངལ་འདི་རྒྱ་མི་རིགས་ལ་དཀའ་ངལ་འདི་འཕྲད་འཕྲད་པ་རེད། དེ་འདྲ་ཡིན་དུས་ད་འདུག་སེ་བྱས་ལོ་70ལ་ཡ་བྱས་ཡོང་དུས་ད་ལྟའི་རྒྱ་ནག་གཞུང་གིས་ཟིན་བསྡད་པའི་དྲག་པོའི་སྲིད་ཇུས་འདི་མུ་མཐུད་བྱས་ལག་ལེན་བསྟར་བ་ཡིན་ན། ཁོང་ཚོས་རེ་བ་བརྒྱབ་པ་ནང་ལྟར་གྱི་ད་དཔལ་འབྱོར་འཛུགས་སྐྲུན་བྱས་ནས་བོད་ནང་གི་ཡོད་མཁན་མི་མང་འདི་གས་འདི་གུང་ཁྲན་ཏང་ལ་དགའ་པོ་བཟོ་ཡ་འདི་ཡོང་གི་མེད་པ་འདི་ལོ་70འི་ལོ་རྒྱུས་ནས་གསལ་པོ་ཆགས་པ། དེ་འདྲ་ཡིན་དུས་སྲིད་ཇུས་ལ་ཡ་འགྱུར་བ་མ་བཏང་པ་ལ་ཨ་ནི་མུ་མཐུད་བྱས་འདུག་སེ་དྲག་གནོན་བྱེད་ཡ་འདི་གནས་སྐབས་ཅིག་རེད་མ་གཏོགས་བོད་མི་རིགས་གནས་པའི་ནམ་ཞིག་ལ་ཨ་ནི་ངོ་བོ་དང་མ་ཉམས་པའི་ནམ་ཞིག་ལ་ཨ་ནི་རྒྱ་ནག་གཞུང་གིས་བོད་མི་རིགས་རྩ་བརླག་བཏང་ཡ་འདི་ཧ་ཅང་གི་ཁག་པོ་ཆགས་བསྡད་ཡོད་པ་འདི་ལོ་70འི་བོད་མི་རིགས་དང་ལྷག་པར་དུ་87ནས་འགོ་ཚུགས་པའི་མི་རབས་གསར་པའི་འཐབ་རྩོད་ལ་བལྟས་པ་ཡིན་ན་མཇུག་སྒྲིལ་ཡ་དེ་ཁག་པོ་ཆགས་བསྡད་ཡོད་རེད། ལགས་སོ། ད་ལྟ་ཁོང་ལ་ཡ་གྲངས་ཚད་དེའི་སྐོར་ལ་ཡ་དབུས་བོད་མིའི་སྒྲིག་འཛུགས་ཀྱི་གྲངས་ཐོའི་ནང་ལ་ཡ་1949་ནས་79་དགུའི་བར་དུ་བོད་མི་ས་ཡ་1་དང་འབུམ་2་ཞེས་བྱའི་གྲངས་ཚད་རེད་ཤག་དེ་གསལ་བཤད་ཞུ་ཡ་ཡིན། ཨ་ནི་སངས་རྒྱས་སྐྱབས་ལགས། ད་ཁྱོན་ཡོངས་ནས་1949་ནས་བྱས་ད་རྒྱ་ནག་གཞུང་ནས་ད་དམར་ཤོག་གི་གཞུང་འཛིན་བྱས་པའི་འོག་ལ་ཡ་ད་རྒྱ་ནག་ཡིན་ན་འདྲ་བོད་ཡིན་ན་འདྲ་ཁྱོན་ཡོངས་ལ་ཡ་ད་མདུན་ལམ་འདྲ་པོ་ག་འདྲ་ཅིག་བསྐྲུན་ཡོད་རེད། དཔལ་འབྱོར་གྱི་ཡར་རྒྱས་གཅིག་པུ་གིས་མི་ཚང་མ་ལ་ཡ་འདང་ངེས་ཅིག་མེད་པ་ཡོངས་གྲགས་རེད་པ། ད་ཁྱོན་ཡོངས་ཀྱི་ལོ་དེ་ཚོའི་ནང་ལ་ཡ་ཁྱེད་རང་གཟིགས་པ་ཡིན་ན་ད་ག་འདྲ་རེ་ཆགས་པ་རེད་གསུངས་འདུག་དེ་དྲི་བ་ཞུ་གི་དེ་ཡིན། རེད་ལ། ད་དེ་ལ་ལན་མ་བརྒྱབ་སྔོན་ལ་ངས་ད་ལྟ་གོང་གི་གྲངས་འབོར་དེ་ས་ཡ་1་དང་འབུམ་2་རེད། དེ་གྲངས་འབོར་དེ་ནོར་ཤག་དེ་ལ་གསལ་བཤད་བྱས་ཡིན། ད་དེ་རེད། ལོ་70་ནང་ལོགས་ལ་ད་ང་ཚོ་མར་ཕྱི་མིག་ལྟ་ཡོང་དུས་སྒང་ལ་1949་ནས་1977་བར་དུ་ད་ཆབ་སྲིད་ལས་འགུལ་རྐྱང་རྐྱང་སྤེལ་བསྡད་ཡ་དེ་ད་གསལ་བོ་རེད། ཆབ་སྲིད་ལས་འགུལ་རབ་དང་རིམ་པ་བྱས་ནས་ཨ་ནི་ཆབ་སྲིད་ལས་འགུལ་སྤེལ་རེད། སྤེལ་ཡོང་དུས་སྒང་ལ་ད་དེ་འདྲ་གི་ལས་འགུལ་སྤེལ་ཡོང་དུས་སྒང་ལ་རྒྱ་ནག་དམར་ཤོག་གཞུང་གིས་ད་1977་གི་རྗེས་ནས་ཨ་ནི་ད་ཅིག་དབང་འཛིན་པ་ལ་ཚོར་བ་ག་རེ་བྱུང་བ་རེད་ན། ད་མུ་མཐུད་དུ་འདི་འདྲ་གི་ཆབ་སྲིད་ལས་འགུལ་སྤེལ་ཡོང་ན་ད་རྒྱལ་ཁབ་འདི་གི་དཔལ་འབྱོར་དང་དཔལ་འབྱོར་གཙོ་བོ་བྱས་ཡ་ཚང་མ་ད་རྒྱལ་ཁབ་འདི་འོག་ལ་ཡ་གི་ཉེན་ཁ་འདྲ་བོ་འདུག་ཟེར་དེ་འདྲ་གི་ཚོར་བ་ཅིག་སླེབས་ཡོང་དུས་སྒང་ལ་ད་ཁོ་ཚོ་གིས་འདི་ལ་བཅོས་བསྒྱུར་ཅིག་བྱེད་དགོས་འདུག་ཟེར་ནས་ཨ་ནི་ཁོ་རང་ཚོ་གི་ཆབ་སྲིད་ཀྱི་ལས་འགུལ་དེ་མཚམས་བཞག་ནས་ད་གཙོ་བོ་དེ་དཔལ་འབྱོར་ཡར་རྒྱས་གཏོང་ཡ་ལ་ད་དམིགས་ནས་ཨ་ནི་ཁོ་ཚོ་ད་སྲིད་ཇུས་མང་པོ་ཅིག་འགྱུར་བ་བཏང་བ་རེད། ད་སྲིད་ཇུས་མང་པོ་ཅིག་འགྱུར་བ་བཏང་ནས་ཨ་ནི་ད་ག་རེ་ཟེར་དགོས་རེད། ཁོ་ཚོ་ཡིན་ན་ཡང་ད་ག་ཚོད་དཀའ་ངལ་ག་རེ་འཕྲད་དགོས་རེད་ན། དམར་ཤོག་གཞུང་གིས་ཨ་ནི་ཁོ་རང་གི་དམིགས་ཡུལ་དང་མི་མང་ལ་དབང་སྒྱུར་བྱེད་ཡ་དང་དམར་ཤོག་གཞུང་གི་ལྟ་བ་དེ་མུ་མཐུད་དུ་གནས་ཡོད་ཙང་ད་ལམ་ཁ་ཞེ་པོ་ཡོད་པ་མ་རེད། ད་ཡིན་ན་དཔལ་འབྱོར་སྒང་ནས་ཡར་རྒྱས་གཏོང་ཡ་དང་དེ་ཚོ་གུ་ཡངས་རེ་བཏང་བ་ཡིན་ན་ཨ་ནི་ཁོ་རང་གི་སྲིད་དབང་ལ་ཉེན་ཁ་མེད་ཡ་དང་ཨ་ནི་རྒྱལ་ཁབ་དེ་མུ་མཐུད་དུ་དབང་སྒྱུར་བྱེད་ཐུབ་ཡ་གི་རེ་བ་ཅིག་བཅངས་ནས་ཨ་ནི་ད་ཅིག་དཔལ་འབྱོར་གྱི་ཡར་རྒྱས་གཏོང་ཡ་གི་སྒོ་ཕྱེ་ཡ་ཟེར་ན་འདྲ། ད་ཁོ་སྲིད་ཇུས་དེ་སྤེལ་ཡ་རེད། ཡིན་ན་ཡང་ད་དཔལ་འབྱོར་ཡར་རྒྱས་གཏོང་ཡ་གི་སྲིད་ཇུས་དེ་སྤེལ་ཡོང་དུས་སྒང་ལ་ཨ་ནི་དཔལ་འབྱོར་ཡར་རྒྱས་དང་མཉམ་དུ་ཨ་ནི་ད་སྐབས་དེར་ད་ཚོ་འཛམ་གླིང་གི་རེ་བ་བཅང་ཡ་ནང་བཞིན་དཔལ་འབྱོར་ཡར་རྒྱས་འགྲོ་བ་ཡིན་ན་ཨ་ནི་རྒྱ་ནག་ཡང་འགྱུར་བ་འགྲོ་གི་རེད་ཟེར་དེ་འདྲ་གི་དམིགས་ཡུལ་ཅིག་ཕྱི་རྒྱལ་ག་རེ་འཛམ་གླིང་གི་དམིགས་ཡུལ་དེ་འདྲ་བཅངས་ཡོད་ཡ་ནང་བཞིན་དེ་འདྲ་འགྱུར་བ་འགྲོ་གི་རེད་ཟེར་ཡ་རེད། འགྱུར་བ་འགྲོ་ཡོད་པ་མ་རེད། དེ་འདྲའི་སྒང་ད་དམར་ཤོག་གཞུང་གིས་དཔལ་འབྱོར་ཡར་རྒྱས་འགྲོ་ཡ་འདི་ཡང་དམིགས་ཡུལ་ཡོད་པའི་སྒོ་ནས་དཔལ་འབྱོར་ཡར་རྒྱས་གཏོང་དགོས་རེད། དམིགས་ཡུལ་དེ་ག་རེ་ཡིན་ན་ཁོ་རང་གི་དབང་ཆ་ཟིན་ཡ་དང་དམར་ཤོག་གི་སྒྲོམ་གཞི་མ་གཏོར་ཡ་དང་དམར་ཤོག་གི་སྒྲིག་འཛུགས་ལ་མུ་མཐུད་དུ་དབང་སྒྱུར་བྱེད་ཡ་གནས་ཐུབ་ཡ་གི་ཆེད་དུ་ཨ་ནི་དེ་དང་བསྟུན་ནས་ཨ་ནི་དཔལ་འབྱོར་གི་ད་ཡར་རྒྱས་གཏོང་ཡ་དེ་གི་འགོ་བཙུགས་ཡ་རེད། ཡིན་ན་ཡང་ད་དཔལ་འབྱོར་ཡར་རྒྱས་ཅིག་གཏོང་ཡ་གི་དུས་ཡུན་འདིའི་ནང་ལོགས་ནས་ཨ་ནི་ང་ཚོ་ག་རེ་མཐོང་བསྡད་དགོས་རེད་ན། ད་དཔལ་འབྱོར་ཡར་རྒྱས་བཏང་བ་དང་མཉམ་དུ་ཨ་ནི་ད་ཡིན་གཅིག་མིན་གཉིས་འཛམ་བུ་གླིང་དང་འབྲེལ་བ་བྱེད་དགོས་ཡ་དེ་འདྲ་གི་གནས་སྟངས་ཅིག་ཆགས་རེད། འཛམ་བུ་གླིང་དང་མཉམ་འབྲེལ་བྱེད་ཡ་དང་འབྲེལ་བ་བྱེད་ཡ་དེ་འདྲ་གི་གནས་སྟངས་ཅིག་གི་འོག་ནས་ཨ་ནི་ད་རྒྱ་ནག་ནང་ལོགས་ཀྱི་སྤྱི་ཚོགས་ཡང་འགྱུར་བ་ཅིག་འགྲོ་གི་ཡོད་རེད། འགྱུར་བ་ག་རེ་འགྲོ་གི་ཡོད་རེད་ན། ད་མང་གཙོ་ཟེར་ཡ་དང་རང་དབང་ཟེར་ཡ་དེ་འདྲ་གི་ཐ་སྙད་དང་དེ་འདྲ་གི་འདུ་ཤེས་དེ་སླེབས་ཡོང་དུས་སྒང་ལ་ད་ཡང་དམར་ཤོག་གཞུང་གིས་དེ་ལ་ཚོད་འཛིན་མ་བྱས་ཡ་ན་མུ་མཐུད་དུ་འདི་འདྲ་བྱས་ཡ་ན་ཨ་ནི་དམར་ཤོག་གི་དབང་ཆ་འདི་མུ་མཐུད་དུ་གནས་ཐུབ་ཡ་དཀའ་ལས་ཁག་པོ་ཡོད་རེད། ཡོད་ཡ་དེ་ཚོར་བ་ཤུགས་ཆེན་པོ་སླེབས་ཡོང་དུས་སྒང་ལ་ད་དཔལ་འབྱོར་གི་ཡར་རྒྱས་གཏོང་ཡ་དང་ཅིག་གུ་ཡངས་རེ་གཏོང་ཡ་གི་སྲིད་ཇུས་དེ་ལ་ཚད་གཞི་ཧ་ཅང་ཡོད་པའི་སྒོ་ནས་ཨ་ནི་ཆབ་སྲིད་ལ་གནོད་པ་མེད་པའི་སྒོ་ནས་དེ་འདྲ་གི་སྒྲོམ་གཞི་ཅིག་དང་དེ་འདྲ་གི་ལམ་ཁ་ཅིག་འཚོལ་ནས་ཨ་ནི་དེ་ཡར་རྒྱས་བཏང་བ་རེད། ད་བར་དུ་དཔལ་འབྱོར་གི་ཡར་རྒྱས་དེ་ཅིག་ཆབ་སྲིད་ལ་འགྱུར་བ་མ་བཏང་ནས་གཞུང་གི་ལམ་ལུགས་ལ་འགྱུར་བ་མ་བཏང་ནས་དཔལ་འབྱོར་ཡར་རྒྱས་འགྲོ་ཡ་གི་ཚད་གཞི་དེ་ཕལ་ཆེར་ད་འདིའི་སྒང་ལ་འགྲོ་མ་ཐུབ་ཡ་འདྲ་བོ་གནས་སྟངས་ཅིག་ཆགས་རེད། ག་རེ་ཡིན་ན་དཔལ་འབྱོར་ཡར་རྒྱས་འགྲོ་ཡ་དང་བསྟུན་ནས་ཨ་ནི་སྤྱི་ཚོགས་ཡིན་གཅིག་མིན་གཉིས་འགྱུར་བ་འགྲོ་གི་རེད། དེའི་འགྱུར་བ་སོང་བ་ཡིན་ན་ཨ་ནི་དམར་ཤོག་གི་དབང་ཆ་དེ་ལ་ཨ་ནི་ཉེན་ཁ་བཟོ་གི་ཡོད་ཙང་། ད་ཁོ་རང་ཚོ་གི་དཔལ་འབྱོར་གི་ཡར་རྒྱས་འགྲོ་ཡ་གི་ཚད་གཞི་དེ་ཚོ་ག་གང་བྱ་བ་རེད་ན། ཆབ་སྲིད་གི་སྒྲོམ་གཞི་ཡར་རྒྱས་མ་བཏང་ཡ་གི་ཆབ་སྲིད་གི་རང་དབང་མེད་ཡ་གི་འདི་གི་ཁ་བཟོ་ཙང་། ད་ཉེ་བའི་ལོ་ཁ་ཤས་ནང་ལོགས་ལ་ཨ་ནི་དཔལ་འབྱོར་ཡར་འགྲོ་ཐུབ་ཀྱི་མེད་ཡ་དང་དཔལ་འབྱོར་གི་འཕེལ་རྒྱས་དེ་ཡང་བཀག་ཡོད་ཡ་དེ་འདྲ་རེད། ད་གཅིག་གི་ལོ་70་འདིའི་ནང་ལོགས་ལ་ཨ་ནི་དམར་ཤོག་གཞུང་གི་སྲིད་ཇུས་ག་རེ་སྤེལ་ཡ་ཡིན་ན་དཔལ་འབྱོར་གུ་ཡངས་ཡིན་ན་འདྲ། ད་ཅིག་གུ་ཡངས་ཡིན་ན་པ་ག་རེ་བསྟན་ཡིན་ན་ཡང་ཁོ་རང་དམར་ཤོག་གི་དབང་ཆ་དང་དམར་ཤོག་གི་སྒྲིག་འཛུགས་ལ་ཨ་ནི་དཀའ་ངལ་མེད་པ་དང་མུ་མཐུད་དུ་ དེ་དབང་སྒྱུར་བྱེད་ཐུབ་ཡག་གི་རྨང་གཞིའི་འོག་ནས་ཨ་ནི་ཚང་མ་གུ་ཡངས་ཡར་རྒྱས་གཏོང་ཡག་གི་སྲིད་ཇུས་དེ་བེད་སྤྱོད་བྱེད་དགོས་རེད། དེ་ཡིན་དུས་སྒང་ལ་ད་དེ་གི་དམར་ཤོག་ལམ་ལུགས་རང་གིས་བཀག་རྒྱ་བཟོས་ཡོད་ཙང་། ད་ལོ་70་གི་ཡར་རྒྱས་དེ་ཡང་ཚད་གཞི་ཡོད་པ་དང་། གུ་ཡངས་རུ་འགྲོ་ཡ་དེ་ཡང་ཚད་གཞི་ཡོད་པའི་དེ་འདྲ་གཅིག་ཡིན་དུས་སྒང་ལ། ད་ལོ་70་གི་ཡར་རྒྱས་དེ་ད་ལྟ་ད་ཡིན་དུས་སྒང་ལ་ད་ཚད་གཞི་དེ་སླེབས་ཚར་ནས་ད་འདིའི་གོང་ལ་འགྲོ་ཡ་དཔེ་དཀའ་ལས་ཁག་པོ་འདྲ་བོ་ཅིག་རེད་བསམ་གྱི་འདུག་ལགས་སོ། ད་རྒྱ་ནག་གི་རྒྱལ་སྟོན་དུས་ཆེན་གྱི་ཉིན་མོ་དེ་ལ་དབུས་བོད་མིའི་སྒྲིག་འཛུགས་ནས་བསྒྲགས་གཏམ་ཞིག་སྤེལ་གནང་སྟེ། 1949་ནས་བྱས་བོད་ནང་ལོགས་ལ་ཡ་བོད་མི་ས་ཡ་1་དང་འབུམ་2་ཙམ་འདས་གྲོངས་སུ་གྱུར་ཡོད་པའི་བསྒྲགས་གཏམ་ཅིག་སྤེལ་གནང་ཡོད། འདི་ཅིག་གཟིགས་རོགས་གནང་། བོད་པའི་ཐོག་ནས་འདུག་བལྟས་པ་རེད་ན་1959་ནས་རྒྱ་ནག་གིས་བཙན་འཛུལ་བྱས་རྗེས། དེའི་ནང་ལོགས་ལ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཨ་ནི། ཚིག་བསྡུས་བསྡུས་ཤིག་ནང་ལ་ཞུས་པ་རེད་ན། པཎ་ཆེན་རིན་པོ་ཆེས་ག་རེ་ཞུས་ཡོད་རེད་ཟེར་ན། བོད་དེ་རྒྱ་ནག་གིས་བཙན་འཛུལ་བྱས་རྗེས་བོད་ལ་རྦད་དེ་ཁྱད་ལས་གྱོང་ཆེ་ཞིག་མ་ཞིག་གང་བྱུང་ཡོད་མ་རེད། བྱས་དེ་གསལ་པོ་ཞེ་དྲག་རེད། དེའི་ནང་ལོགས་ལ་ད་ག་རེ་ཆགས་བསྡད་ཡོད་རེད་ཟེར་ན། བཙན་འཛུལ་བྱས་པ་ནས་བྱས་རྗེས་བོད་མི་ས་ཡ་1་ལྷག་རྦད་དེ་སོ་སོའི་སྲོག་གི་འདས་གྲོངས་ཆགས་བསྡད་ཡོད་རེད། དགོན་སྡེ་ཁག་ཡིན་པར་བྱས་ན་6000་ལྷག་ཙམ་གཏོར་བཤིག་ཕྱིན་བསྡད་ཡོད་རེད། བོད་པའི་གི་སྐད་ཡིག་རེད། ཆོས་རེད། རིག་གཞུང་རེད། དེ་འདྲའི་ཐོག་ལ་རྦད་དེ་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་ཡོད་རེད། མ་གཞི་དེའི་ཐོག་ལ་ཡར་རྒྱས་ཤིག་ཕྱིན་ཡོད་རེད་ཟེར་ན་རྒྱུན་ནས་ཕྱིན་ཡོད་མ་རེད། དེ་ཡིན་དུས་ཙམ་པ་ཡིན་ནའི་རྒྱ་ནག་གི་ད་ལྟའི་གི་ལོ་70་འཁོར་བའི་གི་དུས་དྲན་སྲུང་བརྩི་དེའི་ནང་ལོགས་ཡིག་ཆའི་ནང་ལོགས་ལ་ཡིན་པར་བྱས་ན། བོད་ནང་ལོགས་ལ་ཡར་རྒྱས་ཕྱིན་ཡོད་པ་དང་། འགྲོ་བ་མིའི་ཐོབ་ཐང་ཡོད་པ་དང་། སྐད་ཡིག་གི་སྲུང་སྐྱོབ་ཡོད་པ་དང་། ཆོས་དད་ཀྱི་རང་མོས་ཡོད་པ་དང་། དེ་འདྲའི་མང་པོ་ཅིག་བསྒྲགས་གཏམ་བྱས་བསྡད་ཡོད་རེད། ཡིན་ན་དངོས་ཡོད་གནས་ཚུལ་ལ་འདི་ཆགས་ཀྱི་ཡོད་རེད་ཟེར་ན་ཆགས་ཀྱི་ཡོད་མ་རེད། དཔེ་ཆ་བཞག་ན་སྐད་ཡིག་གི་གནས་སྟངས་ལ་ཆགས་པ་རེད་ཅེ་ན། ད་ལྟའི་ཚོད་དེ་ལ་བོད་པའི་གི་སྐད་ཡིག་འདི་སྐད་ཡིག་གཉིས་པ་ཆགས་བསྡད་ཡོད་རེད། བོད་ནང་ལོགས་ལ། རྒྱ་ནག་གི་སློབ་གྲྭའི་ཁག་ནང་ལོགས་ལ་སློབ་སྦྱོང་བྱས་ཚང་མ་རྦད་དེ་རྒྱ་ནག་སྐད་ཡིག་ཆགས་བསྡད་ཡོད་རེད། དགོན་པའི་ཁག་ནང་ལོགས་ལ་ཡིན་པར་བྱས་ན་བོད་ཡིག་སྐད་ཡིག་འདི་སློབ་སྦྱོང་བྱེད་ཆོག་མ་ཆོག་ཡ་ཆགས་བསྡད་ཡོད་རེད། ད་ལྟའི་གནས་སྟངས་ལ་ཡིན་པར་བྱས་ན་བོད་ནང་ལོགས་ལ་རྒྱ་སྐད་ཤེས་ཀྱི་མེད་པར་བྱས་ན་ཨ་ནི་འཚོ་བ་སྐྱེལ་མ་ཐུབ་པའི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་འདྲས་ཀྱི་དཀའ་ངལ་ཤུགས་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། འདིའི་སྒང་ལ་ཁོང་ཚོས་ཀྱི་ག་རེ་ལབ་བསྡད་ཡོད་རེད་ཟེར་ན། རང་སྐྱོང་ལྗོངས་ཀྱི་གནས་སྟངས་ཚང་མའི་ནང་ལོགས་ལ་ཡིན་པར་བྱས་ན། ས་གནས་རང་སྐྱོང་ལྗོངས་ནང་ལོགས་ལ་ས་གནས་རང་གི་མི་མང་གིས་འགོ་ཁྲིད་བྱས་བསྡད་ཡོད་རེད། དེ་འདྲས་སྟངས་འཛིན་བྱེད་ཀྱི་ཡོད་ཟེར་ལབ་ཀྱི་ཡོད་རེད། ཡིན་ན་བོད་ཀྱི་ནང་ལོགས་ལ་གནས་སྟངས་དེ་འདྲས་ཆགས་ཀྱི་ཡོད་རེད་ཟེར་ན་ཆགས་ཀྱི་ཡོད་མ་རེད། དཔེ་ཆ་བཞག་ན་བོད་འདི་རྒྱ་ནག་གིས་བཙན་འཛུལ་བྱས་ནས་བྱས་རྗེས་ཨ་ནི་དེའི་གི་ཏང་གི་ཁོང་ཚོའི་གི་དྲུང་ཆེ་ཆེན་མོ་འཛིན་སྐྱོང་གི་མི་14་ཙམ་ལྷག་ཙམ་སླེབས་བསྡད་ཡོད་རེད། དེ་ཚོ་ཚང་མ་སུ་རེད་ཟེར་ན་རྒྱ་ཡི་མི་རིགས་མ་གཞི་བོད་པའི་མི་རིགས་ཅིག་ཆགས་ཀྱི་ཡོད་མ་རེད། བོད་པའི་གི་མི་རིགས་ཐོག་ནས་ཁོང་ཚོ་ལ་འགན་འཛིན་ལས་རོགས་དང་དེ་འདྲས་ཀྱི་མིང་དོན་མིང་སྤྲད་བྱས་དེ་འདྲས་འགའ་ཤས་ཡོད་རེད་དེ། ཡིན་ནའི་མིང་དོན་མཚུངས་པའི་གི་ཁོང་ཚོར་དབང་ཚད་ཅིག་ཡོད་རེད་པས་ཟེར་ན་ཡོད་མ་རེད། བོད་ནང་ལོགས་ལ་འཛིན་སྐྱོང་བྱེད་མཁན་གྱི་ཚང་མའི་གི་དབང་ཚད་དེ་སུ་ལ་ཆགས་བསྡད་ཡོད་ཟེར་ན་རྒྱ་མི་རིགས་ལ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ས་གནས་རང་སྐྱོང་ལྗོངས་ནང་ལོགས་ལ་ལྷག་པར་དམིགས་བསལ་གྱི་བོད་ནང་ལོགས་ལ་བོད་མི་ལ་རྦད་དེ་བདག་དབང་ཡོད་དང་འགན་ཡོད་དང་དབང་ཚད་དེ་ཡོད་ཅེས་ལབ་བསྡད་པར་བྱས་ན་འདི་འཁྱོག་བཤད་ཆགས་བསྡད་ཀྱི་ཡོད་རེད། འདི་དངོས་གནས་ཀྱི་གནས་ཚུལ་འདུག་ཆགས་ཀྱི་ཡོད་མ་རེད། དེ་དང་མཉམ་པོ་ལ་ད་ལྟ་ཁོང་ཚོས་ཀྱི་ཆོས་དད་རང་མོས་ཡོད་ཅེས་ལབ་ཀྱི་ཡོད་རེད། ཆོས་དད་རང་མོས་དེ་ཡོད་པ་དེ་དངོས་གནས་གནས་ཚུལ་ཅིག་འདུག་ཆགས་ཀྱི་ཡོད་མ་རེད། བོད་ནང་ལོགས་ལ་དགོན་པ་གཏོར་བཤིག་ཁག་མང་པོ་བྱས་ཡོད་རེད། ཉེ་བའི་ཆར་ལ་ཡིན་པར་བྱས་ནས་བླ་རུང་སྒར་དང་ཡ་ཆེན་སྒར་ནང་ལོགས་ལ་ལོ་འགའ་ཤས་སུ་སྔོན་ནས་ཀྱང་ད་ལྟ་ཡང་མུ་མཐུད་ནས་འགྲོ་བསྡད་ཀྱི་ཡོད་རེད། དགོན་པའི་ནང་ལོགས་ལ་རྦད་དེ་གྲྭ་པ་5000་ལྷག་ཙམ་གྱི་སྡོད་ཤག་མེད་པ་བཟོས་ཡོད་རེད། དགོན་པ་ཁག་ད་ཡ་ཆེན་སྒར་ཡིན་པ་རེད། དགོན་པ་ཁག་ཕྱེད་ཀ་ཅིག་ཙམ་མེད་པ་བཟོས་བྱས་འདི་ནང་ལ་པ་ལ་སི་ཊིག་གི་ཨ་ནི་སྤང་རྫུན་མ་དེ་འདྲ་བཏབ་བྱས་དེ་འདྲ་བྱས་བསྡད་ཡོད་རེད། དེ་ཚོའི་རིགས་དེ་ཡིན་པར་བྱས་ན་ཆོས་དད་རང་མོས་མེད་པ་དེ་གསལ་པོ་ཞེ་དྲག་རེད། ལྷག་པར་དུ་དགོན་པའི་ཁག་ནང་ལོགས་ལ་ཡིན་པར་བྱས་ན་སྟངས་འཛིན་དེ་སུས་བྱེད་ཀྱི་ཡོད་རེད་ཟེར་ན་དགོན་པས་ཀྱིས་བྱེད་ཀྱི་ཡོད་རེད་ཟེར་ན་བྱེད་ཀྱི་ཡོད་མ་རེད། འདི་སུས་བྱེད་ཀྱི་ཡོད་ཟེར་ན་རྒྱ་ནག་མི་མང་ཁོ་རང་ཚོ་གིས་དེའི་ནང་ལོགས་དམར་ཤོག་ཚོགས་པའི་གི་མི་གིས་སྟངས་འཛིན་བྱེད་ཀྱི་ཡོད་རེད། གྲྭ་པ་ག་ཚོད་ཡོང་དགོས་ཀྱི་འདུག་ག་རེ་བསླབ་དགོས་ཀྱི་འདུག་ག་རེ་བྱེད་དགོས་ཀྱི་འདུག་བྱས་ན་དགོན་པའི་སྟངས་འཛིན་འདི་དམར་ཤོག་གི་ཆོས་ལ་དད་པ་དང་ཡིད་ཆེས་རྒྱུན་ནས་མེད་མཁན་ཅིག་གིས་དགོན་པ་སྟངས་འཛིན་བྱས་བྱས་འདི་བྱས་འདི་ཅིག་ཡག་པོ་ཅིག་མ་རེད། འགྲོ་བ་མིའི་ཐོབ་ཐང་དང་ཆོས་དད་ཀྱི་རང་མོས་ཐོབ་ཐང་ཡིན་པར་ཀྱང་ཁོ་ཚོས་ཀྱི་འགལ་འགྲོ་གི་ཡོད་རེད། དེ་འདྲའི་གནས་སྟངས་ཆགས་བསྡད་ཡོད་རེད། ལྷག་པར་དུ་དམིགས་བསལ་གྱི་སྐྱབས་མགོན་རིན་པོ་ཆེའི་ཡང་སྲིད་ཐོག་ལ་ཡིན་པར་ཀྱང་ཁོ་ཚོས་ཐེ་ཇུས་བྱེད་ཡས་དང་། ཉེ་ཆར་བླ་མ་བླ་ཆེན་འདི་དེ་རྒྱ་ཟེར་ཅིག་བསྐོང་བྱས། དེའི་ནང་ལོགས་ལ་བི་ད་ཡང་སྲིད་ཀྱི་ཐེ་ཇུས་སྐོར་ལ་ཡིན་པར་ཀྱང་ཁྱེད་རང་ཚོས་ཡིན་གཅིག་མིན་གཅིག་བི་དེ་ཏང་གི་སྲིད་ཇུས་ཀྱི་ག་རེ་ལབ་པ་དེ་ནང་བཞིན་འགྲོ་དགོས་ལ་ཟེར་དེ་འདྲ་སྡིགས་ར་བསྐུལ་བསྡད་ཡོད་རེད། དེ་ཚོའི་རིགས་དེ་ཡིན་པར་ན་ཨ་ནི་ཆོས་དད་རང་དབང་མེད་པ་དེ་གསལ་པོ་ཞེ་དྲག་སྟོན་གྱི་ཡོད་རེད། དེ་ཡིན་དུས་ཙམ་པ། ལྷག་པར་དུ་ད་ལྟའི་གི་ལོ་70་འཁོར་བའི་གི་དུས་དྲན་སྲུང་བརྩི་འདི་སྐབས་ལ་ཁོང་ཚོས་གི་ག་རེ་བྱས་ཡོད་ཟེར་ན། ད་རྣམ་པ་ཚོས་གསུངས་ཡོད་ཀྱི་རེད། བརྙན་འཕྲིན་ནང་བལྟས་ཡིན་པ་རེད་ན། ད་འདི་ནང་ལོགས་ལ་སྤྱིར་བཏང་ཁོ་རང་ཚོས་ལབ་ཡས་འདི་ཞི་བ་དང་ཨ་ནི་འཛམ་བུ་གླིང་གི་ཞི་བདེ་ལ་མཐུན་འགྱུར་ཞུ་ཡོད་པ་འདི་འདྲ་མང་པོ་ཞིག་ལབ་བསྡད་ཡོད་རེད་དེ། ཡིན་ནའི་འདི་ནང་ལོགས་ལ་ཁོ་རང་ཚོས་ཀྱི་འཁྲབ་སྟོན་དང་དེ་ཚོ་སྟོན་ཡོང་དུས་ཙམ་པ་དམག་ཇུས་དང་མེ་མདའ་དང་ཨ་ནི་དེ་མེ་སྒྱོགས་དེ་འདྲ་དང་གནམ་གྲུ་དང་དམག་གི་གནམ་གྲུ་དང་དེ་འདྲ་ཤུགས་ཆེན་པོ་ཞེ་པོ་ཅིག་བཏོན་ཡོད་རེད། བཏོན་བྱས་འདིའི་ནང་ལོགས་ལ་ཁོ་རང་ཚོ་གི་གསར་འཕྲིན་Global Times་གིས་ག་རེ་ལབ་ཡོད་རེད་ཟེར་ན། རྒྱ་ནག་དེ་སྟོབས་ཆེན་ཞེ་པོ་ཆགས་བྱས་དེའི་ནང་ལོགས་ད་ལྟའི་ཚོད་ཡིན་པ་ཁོ་རང་ཚོ་གི་རང་བཙན་དེ་སྲུང་སྐྱོབ་བྱེད་ཐུབ་ཀྱི་ཡོད་པ་དང་ས་མཚམས་དེ་སྲུང་སྐྱོབ་བྱེད་ཐུབ་ཡས་ཀྱི་ནུས་པ་ཤུགས་ཆེན་པོ་ཅིག་ཁོ་ཚོ་དང་ཡིད་ཆེས་དེ་ཡོད། དེ་ཡིན་དུས་ཙམ་པ་དེ་ལ་ཐེ་ཇུས་བྱེད་ཡས་དང་ཅིག་རྒྱ་ནག་ལ་བསྙད་བཀོ་ཡས་དང་དེ་འདྲ་བྱེད་མཁན་ཅིག་སུ་ཡོང་གི་ཡོད་པ་རེད་ན་མཐའ་གཅིག་ཏུ་བྱེད་ཐུབ་ཀྱི་མ་རེད་ད། བྱས། དེ་འདྲའི་གི་དུས་དྲན་གྱི་སྲུང་བརྩི་གི་སྐབས་ལ་རྦད་དེ་ཞི་བའི་གི་གནས་ཚུལ་མེད་པའི་ཐོག་ནས་བསྒྲགས་གཏམ་དེ་འདྲ་དང་འཇིགས་སྐུལ་གྱི་དེ་འདྲའི་གནས་ཚུལ་དེ་སྤེལ་བ་འདི་ག་རེ་སྟོན་གྱི་ཡོད་རེད་ཟེར་ན། རྒྱ་ནག་འདི་ཁོ་རང་ཚོས་ལབ་པ་ནང་བཞིན་གྱི་རྦད་དེ་འཛམ་བུ་གླིང་གི་ཞི་བདེ་ནང་ལོགས་ལ་མཐུན་འགྱུར་གནང་བ་ལས་ལྡོག་སྟེ་འཇིགས་སྐུལ་གྱི་བྱེད་ཡས་ཀྱི་གནས་སྟངས་ཅིག་ཏུ་ཆགས་བསྡད་ཀྱི་ཡོད་རེད། ད་དོན་དངོས་ལ་མཇུག་སྡོམ་ཅིག་ཞུས་པ་རེད་ཅེ་ན། ད་ལྟ་རྒྱ་ནག་གི་ལོ་70་འཁོར་བའི་གི་ཁོ་ཚོའི་གི་འདིའི་ནང་ལོགས་ལ་ཡར་རྒྱས་དང་དཔེ་ཆེན་པོ་ཞེ་པོ་ཆགས་བསྡད་ཡོད། རྒྱ་ནག་སྟོབས་ཤུགས་ཆེན་པོ་ཡག་པོ་ཞེ་པོ་ཆགས་ཡོད་རེད་ཟེར་མང་པོ་ཞིག་ལབ་བསྡད་ཡོད་རེད། ཡིན་ནའི་བོད་པའི་གི་ཐོག་ལ་ཡིན་པར་བྱས་ན་འདི་ལོ་60་འདིའི་ནང་ལོགས་ལ་བོད་པ་ཚང་མ་ལ་དཀའ་ངལ་ཤུགས་ཆེན་པོ་ཅིག་དང་ཨ་ནི་བོད་པའི་གི་ཆོས་དང་རིག་གཞུང་དང་ཚང་མ་ལ་རྒྱ་མིས་གི་རྡོག་རོལ་བཏང་བྱས་དཀའ་ངལ་ཆེན་པོ་ཅིག་ད་ལྟ་ཡིན་པར་བྱས་ན་མུ་མཐུད་ནས་འཕྲད་བསྡད་ཡོད་པ་འདི་གསལ་པོ་ཞིག་རེད་ཟེར་འདི་ངས་ཞུ་ཡས་ཡིན་ལགས། ལགས་སོ། ཀུན་དགའ་ལགས། ད་ཉེ་ཆར་རྒྱལ་སྟོན་དུས་ཆེན་གྱི་སྔོན་ད་ག་རང་ལ་ཡ་ད་རྒྱ་ནག་གཞུང་ནས་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་ག་རེ་ཟེར་རེད། ད་རྒྱབ་ཤ་དཀར་པོའི་དེབ་ཟེར་ཡ་ཅིག་བཏོན་སོང་བ། འདི་ནང་ལ་ད་གསར་པ་དང་ད་ག་ནང་བཞིན་ད་ད་རིང་དམིགས་སུ་བཀར་ནས་རྒྱལ་སྟོན་དུས་ཆེན་གྱི་སྔོན་ལ་བཏོན་པ་ཡིན་དུས་ཙམ་པ་དམིགས་བསལ་གྱི་དོན་སྙིང་ལྡན་པ་ར་ཅིག་འཁེལ་འདུག་གས། ག་རེ་གཟིགས་གནང་སོང་། ད་ཁོང་ཚོས་ཡིག་ཆ་དཀར་པོ་ཟེར་དེ་ཡང་སེ་སྟོན་གྱི་ཡོད་རེད། ཉེ་ཆར་དེ་9་པའི་22་ལ་ཡ་རྒྱལ་སྲིད་སྤྱི་ཁྱབ་ཁང་གིས་ཁྱབ་བསྒྲགས་བྱས་ཤག་ད་འདི་གཙོ་བོ་འདི་རེད་ཤག་ལོ་70འི་ནང་ལ་ཡ་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱས་ཡོད། ད་འདིའི་ནང་ལ་ཡ་དཔེར་ན་བོད་སྐོར་བཤད་ཡོད་རེད། ཤིན་ཅང་སྐོར་བཤད་ཡོད་རེད། འདི་གས་འདི་དྲང་པོ་རབ་ཞུས་པ་ཡིན་ན་འདིའི་ནང་ལ་ཡ་དངོས་ཡོད་གནས་ཚུལ་དང་མཐུན་པ་རབ་ག་གེ་ཡོད་མ་རེད། འདིའི་ནང་ལ་ད་གཙོ་བོ་དེ་ག་རེ་ལབ་ཡོད་རེད་ཟེར་ན། ལོ་70འི་ནང་ལོགས་ལ་རྒྱ་ནག་གིས་ཨ་ནི་བོད་ལ་ཡ་ད་གང་ལྟར་ཁྱོན་ཡོངས་ལ་ཡར་རྒྱས་བཏང་ཡོད་པ། ལྷག་པར་དུ་འགྲོ་བ་མིའི་ཐོབ་ཐང་ཡོད་པ་དེ་འདྲས་ལབ་ཡོད་རེད། དེའི་ནང་ལ་ཡ་ཁྱོན་བསྡོམས་པའི་གླེང་བརྗོད་གཅིག་འདུག་མཇུག་བསྡོམས་གཅིག་འདུག་དོན་ཚན་བརྒྱད་ཅིག་འདུག་ཡིག་འབྲུ་བྱས་ན་ཡིག་འབྲུ་2000་ལྷག་ཙམ་ཞིག་ཡོད་རེད། ད་འགྲོ་བ་མིའི་ཐོབ་ཐང་ཟེར་ཡག་གི་ཚིག་གཅིག་པོ་བེད་སྤྱོད་བཏང་ཡ་ལ་ཡ་200་ལྷག་ཙམ་ཞིག་བཏང་ཤག་དེ་འདྲ་ཡིན་དུས་འདི་གས་འདི་ད་ཁོང་ཚོ་རྟག་པར་རྒྱུན་ལྡན་རེད་པ་ཅེས་སྟོན་གྱི་ཡོད་རེད་མ་གཏོགས། འདིའི་ནང་ལ་ཡ་གནས་ཚུལ་གསར་པ་རེད་པ་དེ་འདྲ་ད་གྲངས་ཀ་རེད་པ་ད་དེ་འདྲ་མང་པོ་ཡོད་རེད། དེ་ལས་དོན་དག་སྙིང་པོ་དེ་ལོ་70འི་ནང་ལ་ཡ་བོད་ལ་ཡ་སྡུག་ཤོས་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐོག་ནས་ཆགས་བསྡད་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་ད་རེས་ཁོང་ཚོས་ཡིག་ཆ་དཀར་པོ་དེ་བཏོན་པ་རེད། དེ་ལས་འདི་ལ་ཡ་རྒྱལ་སྤྱིའི་ཐོག་ནས་ཡིད་ཆེས་བྱེད་མཁན་དེ་ཧ་ཅང་ངས་ཉུང་ཉུང་ཆགས་ཀྱི་རེད་བསམ། ག་རེ་ཟེར་ན་འདི་རྒྱ་ནག་གཞུང་གིས་བཤད་བཞག་པའི་གནས་ཚུལ་ཅིག་རེད་བ། ད་ཡིན་ནའི་ལས་དཔེར་ན་ཨ་མི་རི་ཀ་གི་གྲོས་ཚོགས། རང་དབང་གི་ཁང་པ། འདི་འདྲས་ཀྱི་ད་འགྲོ་བ་མིའི་ཐོབ་ཐང་ལ་ཡ་ཉམས་ཞིབ་བྱེད་མཁན་གྱི་སྙན་ཐོ་མང་པོའི་ནང་ལོགས་ལ་ཡ་ཨ་ནི་འཛམ་བུ་གླིང་གི་རྒྱལ་ཁབ་ནང་ནས་བསྡུར་བ་ཡིན་ན་འགྲོ་བ་མིའི་ཐོབ་ཐང་གནས་བབ་སྐྱོ་ཤོས་གྲས་དེ་སུ་བརྩི་གི་ཡོད་རེད་ཟེར་ཅིག་རྒྱ་ནག་བརྩི་གི་ཡོད་རེད། བྱས་ཙང་འདི་འདྲས་ཡིན་དུས་ང་ཚོ་ཕྱོགས་གཉིས་ཡོད་རེད་བ། གཅིག་ནས་ཡག་པོ་བྱེད་ཀྱི་ཡོད་ཟེར་གྱི་ཡོད་རེད། ང་ཚོས་ཡག་པོ་བྱེད་ཀྱི་མི་འདུག་ཟེར་གྱི་ཡོད་རེད་དེ། ད་དྲང་བདེན་ལ་ཡ་དགའ་བའི་ཨ་ནི་རྒྱལ་སྤྱིའི་ཐོག་གི་འགྲོ་བ་མིའི་ཐོབ་ཐང་ཞིབ་འཇུག་བྱེད་མཁན་གྱི་སྙན་ཐོ་ལ་བལྟས་པ་ཡིན་ན། ཨ་ནི་ང་ཚོ་བོད་པས་བཤད་པ་དེ་བདེན་པ་ཡིན་པ་གཅིག་དང་། རྒྱ་ནག་ནང་ལོགས་ལབ་པ་དེ་དངོས་ཡོད་མིན་པ་གཅིག་ད་ཁོ་རང་བཞིན་གྱིས་འགྲུབ་ཀྱི་ཡོད་རེད། གནས་སྟངས་ཆ་ནས་བལྟས་པ་ཡིན་ནའི་བོད་ལ་ཡང་འགྲོ་བ་མིའི་ཐོབ་ཐང་རོབ་ག་གེ་ཡོད་མ་རེད་པ། དཔེར་ན་ཆ་བཞག་པ་ཡིན་ན་བོད་འདི་བོད་མི་99%་འདི་བོད་ཀྱི་ནང་པའི་ཆོས་དང་འབྲེལ་བ་ཆགས་ཡོད་རེད། བོད་ཀྱི་འཚོ་བ་ཡོངས་རྫོགས་ལ་དེ། ཡིན་ནའི་ལས་བོད་ལ་ཡང་ཆོས་དད་ཀྱི་རང་དབང་ཡོད་རེད་པས་ཟེར་ན་ཡོད་མ་རེད། སོ་སོས་ཆོས་ག་རེ་བྱས་པ་ཡིན་ནའི་དངོས་གནས་བྱས་ན་འདོད་པ་ཡོད་ཟེར་ཁྲིམས་ནང་ལ་ཡོད་རེད། དེ་ལས་དངོས་སུ་ལག་ལེན་བསྟར་བའི་སྐབས་ལ་ག་གེ་ཡོད་མ་རེད། ལགས། ལགས་སོ། སངས་རྒྱས་སྐྱབས་ལགས་ཀྱིས་ད་ལྟ་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་རྒྱབ་ཤ་དཀར་པོའི་དེབ་ཟེར་ཡ་དེའི་ནང་ལོགས་ལ་གསར་པ་ར་ཅིག་དང་ཡང་དམིགས་སུ་དོ་སྣང་བྱེད་དགོས་ཡ་རེ་ག་རེ་གཟིགས་ཨ་ཡོད། ལགས། ད་ལྟ་གོང་ལ་བཤད་ནང་བཞིན་ཅིག་བརྗོད་བྱ་གི་སྒང་ནས་གསར་བ་དེ་འདྲ་ཅིག་དམིགས་བསལ་དངོས་གནས་ཅིག་ངོ་མ་བཏོན་མ་མྱོང་བ་དེ་འདྲ་ད་མེད་ཡ་དེ་གསལ་བོ་རེད། ཨ་ནི་དེ་དྲང་བདེན་དང་བདེན་པ་གི་ཕྱོགས་དེ་མེད་ཡ་དེ་གསལ་བོ་རེད། དེས་ན་ད་རེས་གི་འདི་རྒྱབ་ཤ་དཀར་པོའི་དེབ་གི་ནང་ལོགས་ནས་ཨ་ནི་རྒྱ་ནག་གཞུང་གི་ད་བར་དུ་ཁོ་རང་ཚོ་གི་བཤད་བཞིན་པའི་འགྲོ་བ་མིའི་ཐོབ་ཐང་ཟེར་ཡ་གི་ཐ་སྙད་དེ་འགྲེལ་བཤད་ཞེ་པོ་བརྒྱབ་ཡོད་རེད། དེ་གཅིག་རེད། གཉིས་པ་སྒང་ནས་ཅིག་རྒྱ་ནག་གཞུང་གི་རྒྱལ་སྤྱི་འཛམ་བུ་གླིང་གི་འགྲོ་བ་མིའི་ཐོབ་ཐང་སྒང་ལ་བྱས་རྗེས་ཞེ་པོ་བཞག་ཡིན་ཟེར། ད་དེ་སྐོར་ཞེ་པོ་དྲིལ་བསྒྲགས་བྱེད་དགོས་རེད། ད་དེ་ལྟ་ཡོང་དུས་སྒང་ལ་ད་ང་ཚོ་འགྲོ་བ་མིའི་ཐོབ་ཐང་གི་ ལོ་སྔོན་མ་གི་སྙན་ཐོའི་ནང་བཀོད་ཡོད་པ་ནང་བཞིན་རེད། དོན་དམ་པའི་རྒྱ་ནག་གཞུང་གི་དམར་ཤོག་གཞུང་གིས་རྒྱལ་སྤྱིའི་སྒང་ལ་ལྷག་པར་དུ་ཅིག་མཉམ་འབྲེལ་རྒྱལ་ཚོགས་ལ་སོགས་པ་འགྲོ་བ་མིའི་ཐོབ་ཐང་གི་ཚན་པ་ཁག་ལ་ཨ་ནི་གཏོར་སྐྱོན་གཏོང་གི་ཡོད་ཡ་དང་གནོད་པ་བྱེད་ཀྱི་ཡོད་ཡ་དང་། ཨ་ནི་ཁོ་རང་གི་འགྲོ་བ་མིའི་ཐོབ་ཐང་ཟེར་ཡ་གི་ཐ་སྙད་དེ། ཁོ་རང་གི་འགྲོ་བ་མིའི་ཐོབ་ཐང་གི་ཐ་སྙད་དེ་ག་རེ་ཆགས་པ་རེད་ན། འཚོ་གནས་བྱེད་ཡ་དང་ཁྱོད་ད་ཅིག་འཇིག་རྟེན་ཁམས་ནས་བསྡད་ཆོག་ཡ་གི་ཐོབ་ཐང་དེ་ཡིན་ཟེར་དགོས་རེད། དེ་འདི་སྒང་ལ་ད་དེ་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་དང་དཔེ་དེ་མཐུན་གྱི་ཡོད་མ་རེད། དེ་འདི་སྒང་ལ་ད་རྒྱ་ནག་དམར་ཤོག་གཞུང་གིས་ལོ་70་ནང་ལོགས་ནས་ཅིག་འགྲོ་བ་མིའི་ཐོབ་ཐང་སྒང་ལ་བྱས་རྗེས་བཞག་ཡིན་ཟེར་བརྗོད་ཡ་དེ་བཤད་ཡ་དེ་ད་ཅིག་རྒྱལ་སྤྱི་གི་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་གི་ཅིག་ལས་འགུལ་མང་པོ་ཅིག་ནང་ཞུགས་ཡོད་ཟེར་ཡ་དེ་རེད། ད་དེ་འདི་སྒང་ལ་དེ་དོན་དམ་པའི་ག་རེ་རེད་ཟེར་ན། རྒྱ་ནག་གཞུང་གི་ཁོ་རང་ཚོ་གི་དམར་ཤོག་གཞུང་གི་བཤད་བཞིན་པའི་འགྲོ་བ་མིའི་ཐོབ་ཐང་ཟེར་ཡ་དེ་རྒྱལ་སྤྱིའི་ཐོག་ལ་ཕར་ཁྱབ་གདལ་བྱེད་ཡ་དང་རྒྱལ་སྤྱི་གི་ཚོགས་སྡེ་ཁག་ལ་ཨ་ནི་གདོང་འདྲེན་བྱེད་ཡ་གི་གནས་སྟངས་དེ་རེད། དེ་འདི་སྒང་ལ་ད་རེས་ཀྱི་རྒྱབ་ཤ་དཀར་པོ་ནང་དེའི་སྐོར་དེ་མང་པོ་ཅིག་བཤད་ཡོད་ཡ་དེ་གསལ་པོ་རེད། ཡིན་ན་ད་དེ་དོན་དམ་པའི་ཅིག་ སངས་རྒྱས་སྐྱབས་ལགས་ཐུགས་རྗེ་ཆེ། དུས་ཚོད་ད་ག་རྫོགས་སོང་། དགོངས་དག་ང་ཚོས་གོང་ལ་བཅར་འདྲི་ཞུ་ས་དེ་བོད་དང་རྒྱ་ནག་གི་གནད་དོན་ཐད་ལ་དབྱེ་ཞིབ་པ་ཀུན་དགའ་བཀྲ་ཤིས་ལགས་དང་རྩོམ་པ་པོ་དང་ཉམས་ཞིབ་པ་སངས་རྒྱས་སྐྱབས་ལགས་རེད། རྣམ་པ་གཉིས་ཀ་ལས་རིམ་ནང་མཉམ་ཞུགས་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། གཟའ་འཁོར་རྗེས་མའི་གཟའ་ལྷག་པ་ཉིན་གྱི་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་བཞུགས་སྒར་རྡ་རམ་ས་ལར་འཚོགས་མ་ཐག་པའི་དམིགས་བསལ་ཚོགས་ཆེན་ཐེངས་གསུམ་པའི་གྲོས་གཞི་དང་གྲོས་ཆོད། མང་ཚོགས་ལ་དམིགས་བསལ་ཚོགས་ཆེན་དེར་ལྟ་ཚུལ་ག་འདྲ་ཡོད་མིན་སོགས་ཀྱི་ཐོག་ལ་བགྲོ་གླེང་ཞུ་བ་ཡིན། གཟའ་འཁོར་རྗེས་མའི་ལས་རིམ་གཟིགས་རྒྱུ་མ་བསྙེལ་གནང་རོགས་གནང་། ཐུགས་རྗེ་ཆེ།